སྔོན་ལ་ཡ་རྡ་རམ་ས་ལ་ལ་བྱས་པ་ནང་བཞིན་བྱས་ངས་འདི་རྒྱུན་ཆགས་གསུམ་པ་ཟེར་ཅིག་སྐྱོར་རྒྱུ་བྱས། ཡིན་ན་ཡང་འདི་མི་ཚོས་ཤེས་དགོས་རེད། རྒྱུན་ཆགས་གསུམ་པ་ཟེར་དེའི་ནང་ལ་ཨ་ནི་ཕྱག་འཚལ་བ་དང་། མདོ་འདོན་པ་དང་ཨ་ནི་བསྔོ་བ་སྨོན་ལམ་བྱེད་པ་གསུམ་དེ་ལ་རྒྱུན་ཆགས་གསུམ་ཟེར་བ་རེད། འོ་འདི་རྒྱུན་ཆགས་གསུམ་དེ་གནའ་སྔ་མོ་སྟོན་པ་བཅོམ་ལྡན་འདས་རྒྱ་གར་ལ་ཡ་ད་ཅིག་སྔ་མ་ཞལ་བཞུགས་པའི་སྐབས་དུ་ཡིན་ན་ཡང་དགེ་སློང་ཚོ་གིས་ཡར་མར་ཕེབས་ཡོང་དུས་ཨ་ནི་དེ་བ་ཞབས་བརྟན་ར་གནང་དགོས་པ་དང་ཐུགས་སྨོན་གནང་དགོས་དུས། རྒྱུན་ཆགས་གསུམ་པ་དེ་སྟོན་གནང་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། རྒྱུན་ཆགས་གསུམ་པ་དེ་ཧ་ཅང་གི་རྩ་ཆེན་པོ་བྱས་བྱས་ང་ཚོ་ད་རིང་རྒྱུན་ཆགས་གསུམ་པ་དེ་སྐྱོར། དེའི་གཞུག་གུ་དེ་ཆོས་ག་འདྲས་ཅིག་བཤད་མཁན་གྱི་ཡིན་ནའི་ཅིག་ཁྲིད་དེ་སྒང་ལ་ཅིག་བསྡད་ག་བྱས་ང་རྒྱལ་ཆེན་པོ་ག་བ་རེ་བྱས་ནས་མར་བཤད་བསྡད་ན་ཆོས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཆགས་ཀྱི་རེད། ད་ག་སེ་མི་མགོ་སྐོར་བཏང་བ་རེད། དེ་ཡིན་དུས་ཆོས་བཤད་མཁན་གྱི་ཡིན་པ་ཡིན་ན་ཡང་ཁྲི་མཐོ་པོ་ལ་བསྡད་ཡོད་ན་ཡང་འདྲ། ཁྲི་མེད་པ་ཅིག་ལ་བསྡད་ཡོད་ན་ཡང་འདྲ། རང་གི་སེམས་ལ་ཞུ་དག་བཏང་ནས་ཨ་ནི་སེམས་དེ་པས་དངོས་གནས་དྲང་གནས་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་རྣམ་པར་དག་པ་ཅིག་བཅོས་ནས་སེམས་ཀྱི་ཀུན་སློང་དེ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། འོ་འདི་གལ་ཆེན་པོ་རེད་བ། དེ་ཡིན་དུས་ཀུན་སློང་བཅོས་ཡ་དེ་བྱས། སློབ་མ་ཚོ་ཡིན་པ་ཡིན་ནའི་ཆོས་ཉན་མཁན་ཚོ་ཡིན་ན་ཡང་དེ་ཅིག་འཛོམས་འདྲ་ཆགས་ཆགས་བྱས་ཨ་ནི་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད་པས། ཅིག་ལམ་ལུགས་སྲོལ་འདྲ་པོ་ཅིག་གཅིག་པོ་གཅིག་གི་ཐོག་ནས་ཨ་ནི་འདུག་སེ་ཡོང་པའི་བཟོ་འདྲ་མ་ཡིན་པ། རང་གི་སེམས་ལ་ཕར་ཅིག་གཏད་བྱས། ད་རིང་འདི་ཕྱོགས་གཅིག་ནས་རྒྱལ་བའི་ཞབས་བརྟན་སྒྲུབ་ཡ་རེད། ད་ཕྱོགས་གཅིག་ནས་དེ་དང་བསྟུན་ནས་ནང་ཆོས་ངོ་སྤྲོད་དང་ནང་ཆོས་ཉམས་ལེན་བྱེད་སྟངས་ཞབས་བརྟན་བྱེད་དུས་བསམ་བློ་གཏོང་སྟངས་ཅིག་བསླབ་ཀྱི་ཡོད་རེད། ཨོ་དེ་ཚོ་གྲས་དེ་ཅིག་ཁོ་ཆོས་ཡིན་པ་ཡིན་དུས་ཆོས་ཆོས་སུ་འགྲོ་བ་ཅིག་ཡོང་ཡ་ཡི་དོན་དག་ལ་ཨ་ནི་རང་གི་སེམས་ལ་ཀུན་སློང་ཡག་པོ་ཅིག་བཅོས་དགོས་ཀྱི་འདུག་བསམ་པ་ཅིག་དགོས་ཀྱི་ཡོད་རེད། བསམ་པ་ངན་པ་ཅིག་འཁྱེར་བྱས་ཆོས་ཉན་ས་ལ་སླེབས་ན་ཕན་ཐོགས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སེམས་པ་ཡག་པོ་ཅིག་དགོས་པ་རེད། ད་དེ་ལ་ཡ། སོ་སོས་གང་བྱས་པའི་ཆོས་དེ་ནང་པའི་ཆོས་ལ་འགྲོ་ཡ་གི་ཆེད་དུ་སྐྱབས་འགྲོའི་ཀུན་སློང་བཅོས་དགོས་ཀྱི་ཡོད་རེད། སོ་སོས་གང་བྱས་པའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ་གི་ཆེད་དུ་སེམས་བསྐྱེད་ཀྱི་ཀུན་སློང་བཅོས་དགོས་རེད། དེ་འདྲ་ཡིན་ཙང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་པའི་སྐབས་ལ་སྐྱབས་འགྲོའི་ཀུན་སློང་དེ་བཅོས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་སེམས་བསྐྱེད་ཀྱི་ཀུན་སློང་དེ་བཅོས། ཨ་ནི་དེའི་གཞུག་གུ་ལ་ཆོས་བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན། ཡག་པོ་ཅིག་བྱས། ཨ་ནི་མཐའ་མ་དེ་ལ་ཡང་བསྔོ་བ་སྨོན་ལམ་ཡག་པོ་ཅིག་བརྒྱབ་བྱས་ན། སྦྱོར་དངོས་མཇུག་གསུམ་ཚང་བའི་དགེ་བ་རྣམ་པར་དག་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཚང་མས་ང་རང་ཚོ་ཚང་མས་ཀུན་སློང་བཅོས་ཀྱི་ཡིན་ད། འོ་འདུག་སེ་བྱས། ད་གཞན་དག་ག་ཡེ་སྒོམ་དགོས་མ་རེད། ང་རང་ཚོ་བོད་པའི་ནི་མི་མང་ཚོགས་ཀྱི་རྩ་བ་བརྟེན་ས་དེ་སྤྱན་རས་གཟིགས་མིའི་རྣམ་པ་ལ་ཡར་ཕེབས་བསྡད་པ་སྐྱབས་མགོན་ཡིད་བཞིན་ནོར་བུ་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་རང་རང་སོ་སོའི་གི་སྤྱི་གཙུག་ཡང་ན་མདུན་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ཟེར་ཡ་གི་རྩ་བའི་བླ་མ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གཙོ་བོ་བཞག་དབང་ལུང་ཁྲིད་གསུམ་ཞུ་ས་གཙོ་བོ་དེ་བཞག་འོ་དེ་འདྲའི་གི་བླ་མ་དེ་བླ་མ་ཐམས་ཅད་འདུས་པའི་བདག་ཉིད་ཡིན་བསམ་པ་ཅིག་གི་མོས་པ་བྱས། སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་ཅིག་མོས་པ་བྱས། དེ་འདྲའི་གི་བླ་མ་ཡིན་པ་ལ་རྣམ་པ་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་པ་ལ་ཡང་ཤར་བསྡད་པ། དེ་འདྲའི་ཅིག་གི་བའི་བླ་མ་ཐུབ་པའི་དབང་པོ་མངོན་སུམ་དུ་བཞུགས་ཡོད་བསམ། དེའི་མཐའ་སྐོར་ལ་ཡང་དེ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་ཚང་མ་ཡོད་པ་བསམ། དེ་ཡང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གིས་མི་མང་ཡོངས་ལ་ལམ་སྟོན་གནང་བ་ནང་བཞིན་བྱས་ནས་སྤྱིའི་ཆ་ནས་ང་རང་ཚོ་མི་མང་ཟེར་མཁན་དེ་ཨ་ནི་ཅིག་གི་ཐེག་དམན་གྱི་ཆོས་ཡིན་ན་ཡང་འདྲ། ཐེག་པ་ཆེན་པོ་མདོ་ཡི་ཆོས་ཡིན་ན་ཡང་འདྲ། གསང་སྔགས་ཀྱི་ཆོས་ཡིན་ན་ཡང་འདྲ། ཚང་མ་བཅོམ་ལྡན་འདས་ཀྱི་ཆོས་ཡིན་ཙང་དད་པ་བྱེད་དགོས་རེད། དེ་ནང་བཞིན་གྱི་རྙིང་མ་ཡིན་ན་ཡང་འདྲ། བཀའ་བརྒྱུད་ཡིན་ན་ཡང་འདྲ། ས་སྐྱ་ཡིན་ན་ཡང་འདྲ། དགེ་ལུགས་ཡིན་ན་ཡང་འདྲ། ཆོས་འདི་ཚང་མ་རྣམ་པར་དག་པ་བཅོམ་ལྡན་འདས་ཀྱི་ཨ་ནི་བའི་ཅིག་གི་ད་ཆོས་སངས་རྒྱས་ཀྱི་ཆོས་ཆགས་ཙང་ཚང་མ་ལ་དད་གུས་བྱ་བ་དེ་འདྲ་ཡིན་ཙང་མདུན་ལ་ཡ་སྐྱབས་ཡུལ་གསལ་བཏབ་དུས་བླ་མ་ཐུབ་པའི་དབང་པོ་གཙོ་བོར་བྱས་ནས་དེའི་མཐའ་སྐོར་ལ་ཡ་ཨ་ནི་ཅིག་ཐེག་པ་དམན་པའི་དགྲ་བཅོམ་པ་འདི་གྱད་དང་བྱང་ཆུབ་སེམས་དཔའ་འདི་གྱད་དང་དེ་ནང་བཞིན་གྱི་སྔགས་ཀྱི་པའི་རིག་པ་འཛིན་པ་ཆེན་པོ་འདི་གྱད་ཨ་ནི་རྙིང་མའི་གི་ཨ་ནི་པའི་བླ་བརྒྱུད་རྙིང་མའི་གི་ཡི་དམ་གྱི་རིགས་དེ་ནང་བཞིན་གྱི་པའི་ས་སྐྱ་དེ་ནང་བཞིན་གྱི་བཀའ་བརྒྱུད་རི་བོ་དགེ་ལྡན་པའི་འོ་ད་པའི་ཅིག་བླ་མ་ཡི་དམ་ཆ་ཚང་པའི་ཁྲ་ལམ་མེ་མངོན་སུམ་དུ་བཞུགས་ཡོད་བསམ་པའི་མོས་པ་བྱས། རང་གི་མཐའ་འཁོར་ལ་ཡང་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། རང་ལ་ཡང་སྡུག་པོ་བཏང་མཁན་ཅིག་ཡིན་ན་ཡང་ཁོ་སེམས་ཅན་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། རང་གི་ཕ་མ་བྱེད་མྱོང་བ་རེད། རང་ལ་ཡང་བྱམས་པོ་བྱེད་མཁན་ཅིག་ཡིན་ན་ཡང་རང་གི་ཕ་མ་བྱེད་མྱོང་བ་ཤ་སྟག་རེད། དེ་ཡིན་དུས་རང་ལ་སྡུག་པོ་བཏང་མཁན་རང་ལ་ཡང་ཕན་ཐོགས་བྱེད་མཁན་སེམས་ཅན་ནང་ལ་དབྱེ་བ་མ་ཕྱེ་བ་བྱས། ང་ཚོ་མཚམས་རེ་མཚམས་རེ་བསམ་བློ་བུ་སུ་དོག་པོ་ཆུང་ཆུང་ཅིག་བཏང་ཡོང་དུས། སེམས་བུ་སུ་དོག་པོ་ཆུང་ཆུང་འདི་གི་རྐྱེན་བྱས་ནས་ཨ་ནི་རྣམ་འགྱུར། སྤྱོད་པ། བྱེད་ལུགས་བྱེད་སྟངས། སྐད་ཆ་བཤད་སྟངས། ཨ་ནི་དབྱེ་བ་མང་པོ་ཕྱེ་ནས་ང་དང་ཁྱོད། ང་ཚོ་ཁྱོད་ཚོ་ཟེར་གི་སྡེ་ཚན་མང་པོ་ཕྱེ་འདུག་འདི་ཚང་མ་བསམ་བློ་ཆུང་དྲགས་ནས་བུ་སུ་དོག་དྲགས་པའི་བསམ་བློ་རེད་བ། བསམ་བློ་དེ་བས་བཅོམ་ལྡན་འདས་ཀྱིས་བསླབ་པ་ནང་བཞིན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཅེས་ནས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་བསླབ་ཡོད་རེད། ང་ཚོ་རྟག་པར་སྡོམ་པ་དེ་འདོན་དགོས་པ་རེད། ཁ་ནས་སྡོམ་པ་དེ་འདོན་གྱིན་འདོན་གྱིན་ལ་སེམས་ཀྱི་ནང་ལ་ཡ་ཨ་ནི་ཆུང་ཆུང་ཅིག་བསམ་བློ་དང་བུ་སུ་དོག་པོ་ཞེ་པོ་བྱས་ནས་ཨ་ནི་ཅིག་ངའི་དགྲ་ངའི་འདི་ཟེར་དེ་འདྲ་བྱས་བསྡད་ན་ད་ག་སེ་སྐྱག་རྫུན་རེད་བ། སྟོན་པའི་རྗེས་འཇུག་ངོ་མ་མ་རེད། ཐེག་པ་ཆེན་པོ་ཡང་དག་པ་མ་རེད། དེ་འདྲ་ཡིན་པ་ཡིན་དུས་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མཐའ་འཁོར་ལ་ཡང་སྒོམ་བྱས་འདུག་སེ་བྱས་ནས་ཨ་ནི་ཐུགས་སྨོན་གནང་དགོས་རེད། འདུག་སེ་བྱས་ནས་ཀུན་སློང་བཅོས་དགོས་རེད། རེད་སོང་ཨ། འདུག་སེ་གནང་རྒྱུ་ཡིན་ད། ཨ་ནི་གཞན་ཡང་ང་རང་ཚོ་དུས་འཁོར་དབང་ཆེན་ལ་སོགས་པ་དབང་ཞུ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད་རེད་ད། སྔགས་ཀྱི་སྡོམ་པ་ལེན་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་སོ་སོའི་རྩ་བའི་བླ་མའི་མདུན་ལ་ས་རྡོ་རྗེ་གདན་གྱི་གནས་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་དུ་བཞག་ནས་སྡོམ་པ་དེ་ལེན་གྱིན་ལེན་གྱིན་ལ་ཡང་སེམས་ཀྱི་ཟུར་གཅིག་ནས་ང་དང་ང་ཁྱོད་དང་ཁྱོད་ཟེར་དེ་འདྲས་ཀྱི་བསམ་བློ་དང་ཆགས་སྡང་དང་དེ་འདྲས་ཀྱི་བསམ་བློ་བཏང་ཡིན་ན། སྡོམ་པ་འགལ་འགྲོ་བ་རེད། སྡོམ་པ་ཉམས་འགྲོ་བ་རེད། ཆོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་བསམ་བློ་རྒྱ་ཆེ་སུ་བཏང་པའི་ཐོག་ནས་བསམ་བློ་གུ་ཡངས་པོ། དབྱིན་ཇི་སྐད་ལ་མ་སོང་ན་open mind, broad mind ཨ་ནི་ཟེར་གྱི་དེ་འདྲས་ཀྱི་པའི་བསམ་བློ་རྒྱ་ཆེན་པོ་བཏང་ནས་ཨ་ནི་ཀུན་སློང་བཅོས་ན་ཀུན་སློང་དེ་ཡག་པོ་ཡོང་གི་རེད་བ། ཀུན་སློང་དེ་མ་བཅོས་ན་ཨ་ནི་ཆོས་ཡག་པོ་ཡོང་གི་མ་རེད། འོ་འདུག་སེ་ཡིན་ད། ཆོས་བཤད་དེ་རེད། ད་རྩ་བའི་རྣམ་པ་ཚོ་མཁྱེན་གྱིན་པ་རེད། ཨ་ནི་ཅིག་ཆོས་ཟེར་མཁན་དེ་ཉན་པའི་སྐབས་ལ་ཡ། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ་དང་མཐུན་རྐྱེན་འདུ་ཤེས་དྲུག་དང་ལྡན་པའི་ཐོག་ནས་ཉན་དགོས་ཟེར་ནས་གསུང་གི་ཡོད་རེད། ད་གོ་བདེ་བ་བྱས་ན་གང་ལྟར་ཆོས་ཉན་པའི་སྐབས་ལ་ཡ། ཨ་ནི་ཀུན་སློང་སྡུག་ཅག་འཁྱེར་བའི་ཐོག་ནས་ཆོས་ཉན་ཡ་ཡོད་མ་རེད། ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་དཀར་ཡོལ་བཟོ་འདྲ་བོ་ཅིག་ཨ་ནི་གི་ལ་སི་བཟོ་འདྲ་བོ་ཕོར་པའི་བཟོ་འདྲ་ནང་ལ་ཡ་བཙོག་པ་དེ་འདྲ་ཡོད་པ་ཡིན་ན། ད་དེ་ནང་ལ་འོ་མ་དང་བདུད་རྩི་ག་རེ་ཡག་པོ་དེ་འདྲ་བླུགས་པ་ཡིན་ནའི་ཚང་མ་འཕྲོ་བརླག་འགྲོ་གི་ཡོད། དེ་ནང་བཞིན་ང་ཚོའི་སེམས་ཀྱི་ནང་ལ་ཡ་ཀུན་སློང་སྡུག་ཅག་དེ་མེད་པ་ཅིག་དགོས་ཀྱི་ཡོད་རེད། གཅིག་བྱས། དེ་ང་ཚོ་ད་གིན་ཀུན་སློང་བཅོས་ཚར་ཡིན་ཙང་གཙང་མ་དང་ཡག་པོ་ཡོད་པ་རེད། ད་དེ་ནས་གཉིས་པ་དེ་ལ་ཡ། ཆོས་ཉན་པའི་སྐབས་ལ་ཡ་རི་དྭགས་དགྲ་ལ་ཆགས་པ་ལྟ་བུ་ཉན་དགོས་གསུངས་རེད། མངོན་སུམ་ཡ་མ་ཟུང་གིས་ཉན་དགོས་གསུངས་རེད། བྱུང་ན་དེ་འདྲ་ཡིན་ཙང་ཆོས་ཉན་པའི་སྐབས་ལ་ཡིན་ན། སོ་སོའི་དཔེ་ཆ་རེ་ཞིག་ལྟ་དགོས་ཀྱི་ཡོད་ན། དཔེར་ན་བླ་མས་མར་དཔེ་ཆ་རེ་ཞིག་མར་ཁྲིད་པའི་སྐབས་དཔེ་ཆ་ཁོ་རང་ཁྱེར་བྱས་ད་འགྲེལ་བཤད་རྒྱག་པའི་སྐབས་ན་དཔེ་ཆ་ལྟ་བ་རེད་བ། དེ་མིན། མིག་གིས་ཡིན་ནའི་བླ་མ་ལ་མཇལ། ཨམ་ཅོག་གིས་ཡིན་ནའི་བླ་མས་གང་གསུངས་པ་དེ་ཡག་པོ་ཅིག་ཉན། སེམས་ཀྱིས་ཡིན་པ་ཡིན་ནའི་བླ་མས་ཚིག་གསུངས་བཞག་པའི་ཚིག་དང་དོན་དེ་ཚོ་སེམས་ཀྱི་ནང་ལ་ཉར་ཐུབ་པ་བྱས་འདུག་བྱས་ནས་ནི་ཉན་དགོས་རེད་ལ་རེད། དེ་འདྲ་ཡིན་ཙང་གནའ་སྔ་མོའི་སྐྱེས་བུ་དམ་པ་ཚོ་གིས་ཆོས་བཤད་ཉན་བྱས་པའི་སྐབས་ལ་ཁ་འདོན་བྱས་ཡིན་ནའི་མཚམས་བཞག་དགོས་རེད་ད། མ་ཎི་ར་བགྲང་གི་ཡོད་ནའི་དེ་བཞག་དགོས་རེད། ལག་པའི་སྐོར་ར་རྒྱག་དེ་གི་ཚང་མ་གཡུག་བཞག་ནས་ཡག་པོ་བྱས་ནས་ཉན་དགོས་རེད། དེ་འདྲ་ཡིན་དུས་སྐད་ཆ་བཤད་ཡ་ཡོད་མ་རེད། མོ་བེལ་ཕོན་ཁ་པར་བཏང་བསྡད་པའི་བཟོ་འདྲ་བྱེད་ཡ་ཡོད་མ་རེད། ཁ་པར་དེ་ཚོ་བསད། གལ་ཏེ་ཡང་རི་ཀོར་ཌིང་བྱེད་ཀྱི་ཡིན་ན་རི་ཀོར་ཌིང་བཟོས་དུས་བཅུག་ཡ་ཡོད་རེད། དེ་ནང་ལ་མནན་མེད་དེ་འདྲ་མང་དེ་མནན་ནས་ཡང་སྐད་ཚང་མ་བཅུག་ཡ་ཡོད་རེད། དེ་བྱས་ན་འགྲིག་ཡོད་རེད། འོ་འདུག་བྱས་ནས་ཆོས་ཉན་པའི་སྐབས་ལ་ཡ་གང་གཟབ་གཟབ་བྱས་ནས་ཉན་དགོས་ཡ། འོ་ད་གང་ལྟར་བཅོམ་ལྡན་འདས་ཀྱི་མདོ་ལས། འོ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་། ངས་བསྟན་པར་བྱ་བའོ་གསུངས། ལེགས་པར་ཞེས་པ་དེ་གི་ཀུན་སློང་རྣམ་པར་དག་པ། རབ་ཏུ་ཉོན་ཞེས་པ་དེ་གི་ཨ་ནི་སྣོད་ཞབས་རྡོལ་བ་མ་ཡིན་པ། སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། ཡག་པོ་བྱས་ནས་ཕར་ཉན་དགོས་ཡ། ཡིད་ལ་ཟུང་ཟེར་ཏེ་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ། ཁོ་སྣོད་ནང་ལ་ཡ་ག་རེ་བླུགས་ན་ཡང་བསྡད་ཐུབ་པ་ནང་བཞིན། ད་རིང་ཆོས་ཉན་པ་དེ་སེམས་ནང་ལ་ཉར་ཐུབ་པ། འོ་དེ་འདྲ་ཅིག་གི་དགོས་ཀྱི་རེད་གསུངས། འོ་ད་དེ་རྣམ་པ་ཚོ་གནང་རྒྱུ་བྱེད་རེད་བ། འོ་འདུག་སེ་བྱས། ད་དེ་ནས་མ་ངས་ད་རིང་ཆོས་བཤད་ཡ་ལ་ཡ་ཨ་ནི་སྡེ་ཚན་མ་སོང་ན་ཕལ་ཆེར་ཕལ་ཆེར་སྡེ་ཚན་བཞི་ཆགས་ཀྱི་ཡོད་ས་རེད། དང་པོ་དེ་སྤྱིར་བཏང་ནང་ཆོས་ངོ་སྤྲོད་མདོར་བསྡུས་ཅིག་ཞུས་རེད་བ། ད་ནང་ཆོས་ངོ་སྤྲོད་རྒྱས་པ་དེ། ད་ལྟ་ཅིག་སྐུ་ངོ་དོན་གཅོད་མཉམ་དུ་བཀའ་མོལ་བྱུང་ལ། ས་གནས་འགོ་འཛིན་མཉམ་དུ་བཀའ་མོལ་བྱུང་བ་རེད། ད་ངས་བཀའ་འགྱུར་གྱི་ལུང་འདི་ཆ་ཚང་ཅིག་ད་ལོ་ཨ་ནི་ཞུས་པ་རེད། ད་དེ་ཡིན་པ་ཡིན་ཙང་ད་ངས་ག་རེ་དྲན་སོང་ལབ་ན། མ་འོངས་པ་བཀའ་འགྱུར་དང་འབྲེལ་ནས་བཀའ་འགྱུར་གྱི་ལུང་འདོན་གྱིན་ཟེར་གོ་མ་ད། བཀའ་འགྱུར་ནང་ནས་ང་རང་ཚོ་མི་མང་ལ་ཡང་དགོས་མཁོ་ཡོད་བསྡད་པ་ཁ་ཐུག་ཁ་ཐུག་གནས་རིམ་དང་མཐུན་པའི་ཐོག་ནས། དཔེར་ན་སྐྱབས་འགྲོའི་སྐོར་བཟོ་འདྲ་བོ། སེམས་བསྐྱེད་ཀྱི་སྐོར་བཟོ་འདྲ་བོ། གང་ལྟར་བཀའ་འགྱུར་ནང་ནས་ཨ་ནི་དཔེ་ཆ་ཐུང་ཐུང་དེ་འདྲས་ཡོད་རེད། དེ་མར་ལུང་ཅིག་འདོན། དཔེར་ན་སྐྱབས་འགྲོའི་སྐོར་ལ་ཆ་བཞག་ན་དཀོན་མཆོག་རྗེས་དྲན་གྱི་མདོ་ཟེར་ཞིག་ཡོད་རེད། བཀའ་འགྱུར་ནང་ལ། ད་དེ་ངས་ལུང་འདི་འདོན། ཨ་ནི་དེའི་སྒང་ནས་ཨ་ནི་སྐྱབས་འགྲོ་དེ་ཚོ་བྲིས་ཏེ་འགྲེལ་བཤད་བརྒྱབ། དེ་ནང་བཞིན་བསླབ་པ་གསུམ་སྟེ་བསླབ་པ་ལྔ་ཡི་ཕན་ཡོན་བསྟན་པའི་མདོ་ཡོད་རེད། དེ་མདོ་དེ་ཡང་ལུང་འདོན། དེའི་སྒང་ནས་ལས་འབྲས་ཀྱི་སྐོར་དེ་ཚོ་བཤད། འདུག་འདུག་བྱས་ནས་ལོ་རེ་རེ་ལ་ཉི་མ་བཞི་བཞི་མི་མང་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་གི་འཆར་གཞི་ཅིག་བཏིང་བསྡད་ཡོད། ད་འདི་ལ་ས་གནས་འགོ་འཛིན་གྱི་རྒྱབ་སྐྱོར་ཞེ་དྲག་འདུག་ཨ་ནི་ང་རང་ཚོ་ད་ལྟ་སྐུ་ངོ་དོན་གཅོད་འདྲ་བོ་ཡིན་ན་གནའ་སྔ་མོ་ནས་ངོ་ཤེས་པ་རེད། ཁོ་རང་རང་གིས་དཔེ་སྐུ་ལས་བསྐྱོན་ནས་སྤོག་ར་སྡེ་བ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་མང་པོ་བརྩམས་པ་རེད། རེད་བ། དངོས་གནས་དྲང་གནས་ཁོ་རང་མི་ཅིག་ག་ཟེར་རེད། ཐུགས་ཉམ་ཆུང་ཅིག་གི་ཆེ་འདོད་མེད་བསྡད་པ། ལས་ཀ་གི་ཐོག་ལ་ག་བ་ཡིན་ན་ཡང་དཀའ་ལས་རྒྱབ་ཐུབ་མཁན་འདི་འདྲས་ཅིག་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་ད་ལྟ་ང་ཚོའི་ལས་རིམ་འདི་ཐོག་ལ་100%་ནས་100་རྒྱབ་སྐྱོར་ཡོད་པ་ལ་ང་ཡིད་ཆེས་གཙང་མ་ཡོད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་མ་འོངས་པ་དབྱར་ཁ་ང་ཟླ་བ་གཅིག་དང་ཕྱེད་ཀ་གཉིས་ཙམ་ཕ་ཡུལ་ཡོང་གི་ཡོད་རེད་བ། ཆར་དུས་སྐབས་ལ་ང་གྲོང་གསེབ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་བསྡད་ཡིན་ཙང་དེ་དུས་ཙམ་པ་མི་མང་བྱིངས་ལ། ད་ལྟ་2018་ནས་འགོ་བཙུགས་ནས་ལོ་ཆ་ཆེན་ཉི་མ་བཞི་བཞི་བཞི་ནང་ཆོས་ངོ་སྤྲོད་རྒྱས་པ་ཅིག་བྱེད་ཐུབ་ན་བསམ་སྟེ། དེ་དུས་ཙམ་པ་པྲོ་ཇེག་ཊར་དེ་ཚོ་བཏོན་པའི་རྒྱས་ཤིང་རྒྱས་པ་བྱེད་འཆར་གཞི་ཡོད་རེད། སྤུས་དག་པོ་ཅིག་རེད་བ། འོ་དེ་འདྲ་ཡིན་དུས་ཡང་མི་མང་ཚོ་ཐུགས་འདོད་ཡོད་ན་ཨ་ནི་མི་མང་ཚོ་ལ་ཡང་ཞུ་དགོས་རེད། དེ་དགོས་ཀྱི་འདུག་ཟེར་ནས་ཞུ་དགོས་རེད་བ། དེ་འདྲའི་གནས་ཚུལ་གཅིག་ཡོད་རེད། ད་ད་རིང་ང་རང་ཚོ་དེ་ཉི་མ་ད་ལན་ཉི་མ་དགུན་ཁ་དེ་ཉི་མ་གཅིག་མ་གཏོགས་མེད་ཙང་ད་ད་རིང་ཉི་མ་གཅིག་དེ་བྱེད་རྒྱུ་བྱས། འོ་དེ་ལ་ནང་ཆོས་ངོ་སྤྲོད་བསྡུས་པ་ཅིག་བྱེད་ཀྱི་ཡིན། ད་ད་རིང་དངོས་གནས་དྲང་གནས་ད་བླ་མ་དཀོན་མཆོག་གི་གྲོགས་འཕྲིན་ལས་ཡིན་ས་རེད། ཤེས་ང་ཁ་སང་ང་ཚོ་སྤྱི་ཟླ་དང་པོའི་ཏ་རིག་31་ལ་ཨ་ནི་ང་བས་གྲོང་གསེབ་ལ་ནེ་པ་ལི་གི་གྲོང་གསེབ་ཁུལ་ལ་ཡང་ནང་པ་དཔེ་མང་པོ་ཡོད་རེད་དེ། ང་རང་ཚོ་གཅིག་གི་ཆོས་ཤེས་མཁན་གྱི་ད་བླ་མ་དགེ་བཤེས་མཁན་པོ་དེ་ཚོ་ཕེབས་མཁན་དཀོན་པོ་འདུག་བ། བྱས་ཙང་དེ་ཡིན་དུས་ད་ཡང་ནས་ཡང་ཆོས་ཤེས་མཁན་མེད་པའི་ཐོག་ནས་ནང་པ་ཡིན་ལབ། ཨ་ནི་ཕྱི་རོལ་པ་དང་འབྲེལ་བསྡད་པའི་བཟོ་འདྲ་ཅིག་གང་ཡིན་གང་ཡིན་ལམ་སྟོན་བྱེད་མཁན་ཡག་པོ་ཅིག་མེད་པ་གི་དཔེ་དཀའ་ངལ་འདུག་དེ་ཡིན་ཙང་ད་ངས་ད་ལོ་ནས་འགོ་སྤྱིར་བཏང་རྟག་པར་འགྲོ་བསྡད་ཡོད་རེད། དེ་ཅིག་གི་གྲོང་གསེབ་ཁག་ལ་འགྲོ་ཡག་2008་ནས་འགྲོ་རེད། ཡིན་ན་ཡང་ད་ལོ་ཆ་ཆེན་གཏན་འབེབས་བྱས་པའི་ཐོག་ནས་འགྲོ་ཡག་ཅིག་བྱས་ནས་ཨ་ནི་འགྲོ་སོང་ཚང་མ་གྲ་སྒྲིག་བྱས་ཚར་ཡིན། དེ་ཡིན་པ་ཡིན་དུས་ལོ་རེ་རེ་ལ་ཡ་ད་ངའི་འཆར་གཞི་ལ་ཡ། གྲོང་གསེབ་10་ནས་15་བར་དུ་ལ་སྐོར་ར་བརྒྱབ་བསམ་ད་ཡོད། ཁ་སང་ངས་གྲོང་གསེབ་11་ལ་ཕྱིན་པ་རེད། གྲོང་གསེབ་11་སྐོར་ར་བརྒྱབ་ཚར་ཡིན། བྱས་ཙང་དེ་འདྲའི་འཆར་གཞི་ཡོད། དེ་ཡིན་དུས་ད་ཁ་སང་ཉེ་ཆར་སྤྱི་ཟླ་དང་པོའི་ཏ་རིག་31་ལ་འདི་ནས་འགྲོ་རེད། ད་སྤྱི་ཟླ་གཉིས་པའི་ཏ་རིག་1་། 2། 3། 4། 5། 6་ལ་ཉི་མ་དྲུག་རིང་ག་ནང་ཆོས་ངོ་སྤྲོད་དེ་བྱས། དེ་བྱས་ནས་ད་ཏ་རིག་6་དགོང་དག་མར་འབྱོར་ཡ་བྱས་ནས་སྔོན་ཆད་ཆུ་ཚོད་9་པ་ཙམ་འབྱོར་ཡ་རེད། ད་ང་ཚོ་ཡ་གི་ཆེ་ཡོང་དུས་མི་གཅིག་སྐུ་ཞབས་གཅིག་ཡོད། ངས་ཡིད་ཆེས་བྱེད་ས་དཔལ་ལྡན་ཟེར་ཡ་ཅིག་རྒན་དཔལ་ལྡན་གྱིས་གསུངས་པ་དེ་ལ་ཡིད་ཆེས་བྱས། ལམ་ཁ་འདི་འགྲོ་ན་ཡག་གི་རེད། འདི་ཐག་རིང་པོ་རེད་ལབ། གཅིག་འགྲོ་ལམ་ཁ་དེ་གཅིག་ནོར་དུས། མཆོད་རྟེན་དང་དགོན་པ་སྐོར་ར་མ་རྒྱག་ཅིག་རི་སྐོར་རྒྱབ་བསྡད་ཤག་ང་ཚོ། རི་སྐོར་རྒྱབ་བྱས། ཞོགས་དགོང་དག་མཚན་གྱི་ཆུ་ཚོད་12་དང་ཕྱེད་ཀ་རེད། དེ་བ་ད་ག་ད་དང་པོ་མ་ཟིན་ཚོད་བསྡད་འབྱོར། ཨ་ནི་དང་པོ་ལ་གཞི་ནས་ཉལ་རེད། ཨ་ནི་འབྱོར་ཐུབ་ཡ་ཡག་པོ་རེད་བ། རྣམ་པ་ཚོ་མཇལ་རྒྱུ་བྱུང་རོགས། གཞན་ག་ས་རི་སྒང་ལ་ཉལ་བསྡད་ཡིན། ད་ཡིན་ནའི་དྲང་པོ་ཞུས་ན་ང་འདི་འདྲའི་འགྲོ་ཡོང་དུས་ང་རང་ཀུན་སློང་དང་བླ་མ་དཀོན་མཆོག་ལ་དད་པ་དང་གཅིག་གིས་སོ་སོའི་ལས་ཀ་བྱེད་པ་ལ་གདེང་ཚོད་ཡོད་པ་ཡིན་ཙང་དེ་འདྲའི་གི་ད་ཡོང་གི་རེད། བར་ཆད་སྡུག་ཅག་ཡོང་གི་མ་རེད་བསམ་པ་ཅིག་ཡོད། ང་ད་ག་ཡི་ཅིག་ག་ཡི་མ་བྱུང་། ཅིག་གིས་དེ་ད་ཅིག་འགྲིག་འགྲོ་གི་རེད་བསམ་པ་ཅིག་མ་གཏོགས་ཅིག་ཡོང་ཅིག་དེ་འདྲས་མ་བྱུང་། ཏག་ཏག་དགོང་དག་འབྱོར་བྱས། ཨ་ནི་ད་རང་ཆུ་ཚོད་8་པ་བར་དུ་ཉལ་དགོས་དྲན་སོང་བ། ཅིག་ཉལ་ག་བྱས་ཡིན་དུས་ཆུ་ཚོད་7་པ་ནས་གཉིད་སད་བྱས་ནི་གཉིད་ཁུག་གི་མི་འདུག་7་པ་ལ་ཡར་ལངས་ཆུ་ཚོད་6་ཉལ་རག་སོང་། འོ་ད་འདུག་སེ་བྱས་བྱས་གང་ལྟར་ཡང་ནས་ཡང་ཞེ་དྲག་ཡག་པོ་བྱུང་། དོན་ཚན་10་གི་ཐོག་ནས་ལས་ཀ་དེ་གས་བྱེད་ཐུབ་སོང་། ང་རང་དེ་ནས་འཆར་གཞི་བཏིང་པ་ནང་བཞིན་ཆ་ཚང་འགྲུབ་ཐུབ་སོང་། དཔེ་མ་སྲིད་སེམས་པ་སྐྱིད་པོ་བྱུང་། ད་ལོ་ཆ་ཆེན་དེ་འདྲས་སུ་འགྲོ་ཡ་རེད། འོ་དེ་འདྲས་རེད། ད་བྱས་ཙང་ནི་ད་ད་རིང་ང་ད་འོ་དེ་རྣམ་པ་ཚོ་ལ་ནང་ཆོས་ངོ་སྤྲོད་མདོར་བསྡུས་ཅིག་ཅིག་བྱས། དེ་བྱས་ཚར་བའི་གཞུག་གུ་དེ་ལ་ནང་ཆོས་ཀྱི་སྒོམ་ཉམས་ལེན་བྱེད་སྟངས་མདོར་བསྡུས་ཅིག་ལབ། དེ་བྱས་ཚར་བའི་གཞུག་གུ་ལ་ཞབས་བརྟན། ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་ཞབས་བརྟན་སྒྲུབ་ཀྱི་ཡོད་རེད་བ། འོ་འདི་ཡི་ཞབས་བརྟན་བྱེད་དུས་ཙམ་པ་བསམ་བློ་ག་འདྲ་བཏང་དགོས་པ་དེ་ཅིག་ལབ། དེ་དང་མཉམ་དུ་ད་ཞབས་བརྟན་བྱེད་དུས་མི་འཛོམས་དགོས་ཡོད་རེད། ཨ་ནི་དཔེར་ན་མ་ཎི་འདྲ་ཅིག་བགྲང་གི་ཡིན་ན་མ་ཎི་གི་ལུང་ཐོབ་ཡོད་རེད་ཡོད་མ་རེད། གཅིག་རེད། བཛྲ་གུ་རུ་བགྲང་ན་བཛྲ་གུ་རུ་ལུང་ཐོབ་ཡོད་རེད་ཡོད་མ་རེད། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཟེར་བགྲང་ན་དེ་ལུང་ཐོབ་ཡོད་རེད་ཡོད་མ་རེད། དེ་ནང་བཞིན་གྱི་བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་ཟེར་མང་པོ་སྐྱོར་གྱི་ཡོད་རེད། ལུང་མེད་པའི་ཐོག་ནས་འདོན་པ་དང་ལུང་ཐོབ་ནས་འདོན་པ་གཉིས་འདྲ་གི་ཡོད་མ་རེད་བ། དེ་ཡིན་ཙང་ངས་ད་རིང་འདི་ཚོ་ལུང་འདི་ཚོ་འདོན་བཞག་འོ་བསམ་སོང་རེད་བ། ད་ངས་བཀའ་འགྱུར་ཐོབ་ཚར་ཡིན་ཙང་དེ་ཚོ་ཚང་མ་ལུང་བཀའ་འགྱུར་ནང་ལ་ཡོད་རེད། ད་བར་ཆད་ལམ་སེལ་དེ་ཚོ་ལོགས་སུ་ཐོབ་དགོས་རེད་བ། དེ་ང་ཐོབ་ཚར་རེད། དེ་ཚོ་ད་རིང་ངས་ལུང་ཏོག་ཙམ་འདོན་དགོས་བསམ་དཔེ་ཆ་ཏོག་ཙམ་འཁྱེར་བཞག་ཡོད། ཨ་ནི་རྣམ་པ་ཚོ་ན་ནིང་ནས་ཆོས་འབྲེལ་ནི་བྱུང་ཚར་ཡོད་རེད། ཨ་ནི་འགའ་ཤས་ཡང་ད་གསར་པ་ཡོད་འགྲོ། ཆོས་འབྲེལ་བཞག་འདོད་ཡོད་ན་བཞག་ཆོག་རེད། ཡང་བཞག་འདོད་མེད་ན་ཡང་ཁྱད་ཡོད་མ་རེད། ཨམ་ཅོག་ལ་གོ་བ་ཙམ་སྐྱོན་མེད། ད་ལུང་ད་ཐོབ་གི་མ་རེད་བ། ད་ཡིན་ན་ཡང་སྐྱོན་ཡོད་མ། གང་ལྟར་ལུང་འདི་ཚོ་ཏོག་ཙམ་འདོན་བཞག་ན་ཁྱེད་རང་ཚོ་གཞུག་མ་ཞབས་བརྟན་བྱེད་དུས་ཨོ་འདི་ང་ལ་ལུང་ཐོབ་ཚར་ཡོད་བསམ་པ་ཅིག་ཡོད་རེད། ཨ་ནི་བྱིན་རླབས་ཆེ་ཡོད་རེད། ནུས་པ་ཆེ་ཡོད་རེད། ཞབས་བརྟན་དེ་ལ་རེད་སོང་བ། ཨོ་དེ་འདྲ་ཅིག་བྱས་ནས་དོན་ཚན་བཞི་ཅིག་ད་རིང་བྱེད་འོ་བསམ་བསྡད་ཡོད། ད་རིང་སྐྱིད་པོ་ཞེ་དྲག་འདུག་ཕྱོགས་གཅིག་ནས་ང་རང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ནང་པ་ཤ་སྟག་ཅིག་འཛོམས། དེའི་སྒང་ལ་ཡང་ད་བོད་པ་ཡང་ཡོད་རེད། ཧི་མ་ལ་ཡ་རི་རྒྱུད་ཡང་དེ་འདྲའི་ཕེབས་ཡོད་རེད། ང་ཚོ་ཚང་མ་སྟོན་པའི་རྗེས་འཇུག་གི་ནང་པ་གཅིག་པ་གཅིག་རྐྱང་རེད། ཆོས་དང་རིག་གཞུང་རེད། ཆོས་དང་རིག་གཞུང་གི་ཐོག་ནས་ལ་སོ། ཆོས་དང་རིག་གཞུང་གི་ཐོག་ནས་བཀའ་མོལ་ཞུས་པ་ཡིན་པ་ཡིན་ན་ང་ཚོ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད་ད། རེད་སོང་ཨ། གཅིག་གིས་འདི་གཅིག་བོད་པ་རེད། དེ་ཨ་ནི་ནེ་པ་ལི་རེད། དེ་རྟ་མང་རེད། དེ་ཨ་ནི་གུ་རུང་རེད། དེ་ཅི་ཅི་དེ་འདྲས་ཆོས་དང་རིག་གཞུང་ཐོག་ནས་ང་ཚོ་ཞེ་དྲག་གི་དབྱེ་བ་ཕྱེ་ཡ་ང་ཚང་མ་གཅིག་པ་རེད། ཕྱོགས་གཅིག་ནས་སྟོན་པ་ག་ས་མི་ཡིན་པ་གཅིག་པ་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ། གཉིས་པ་དེ་སྟོན་པའི་རྗེས་འཇུག་གི་ནང་པ་གཅིག་པ། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཡོངས་རྫོགས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཉམས་ལེན་བྱེད་མཁན་ཤ་སྟག་རེད། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་ཨ་ནི་ཕྱི་འདུལ་བ་ནང་བྱང་སེམས་གསང་བ་གསང་སྔགས་ལ་གནས་པའི་ཨ་ནི་སྟོན་པའི་རྗེས་འཇུག་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཚང་མ་འདུག་ཚང་མ་འཛོམས་ཡོད་དུས་སྐྱིད་པོ་ཞེ་དྲག་འདུག་དེའི་སྒང་ལ་ད་སྐུ་ངོ་འདྲ་བོ་ཅིག་ཡིན་ན་དཔེ་ནང་ཚགས་ཡིན། ཧ་ལས་པའི་སྤྱིར་བཏང་ད། ཆབ་སྲིད་ཀྱི་ཐོག་ནས་སྐད་བཤད་ན་ཁོང་ནི་སྐུ་ངོ་རེད། ཕལ་ཆེར་ང་ལས་མཐོ་རེད། ཡིན་ནའི་ཆོས་ཕྱོགས་ནས་སྐད་ཆ་བཤད་ཡིན་ན་ཡང་ང་རང་དགེ་ཕྲུག་རེད། ཡང་ང་ཁོ་རང་གི་བླ་མ་རེད་བ། དེ་ཡིན་པ་ཡིན་དུས་ཡང་ད་ད་རིང་ཆོས་ཡིན་ཙང་ངའི་ཁྲི་སྒང་བསྡད་ག་ཆོག་རོགས། འོ་ད་ག་ད་ནང་ཚགས་ཡིན། དཔེ་ཡག་པོ་ཡོད། དངོས་གནས་དྲང་གནས་དཔེ་ཉམ་ཆུང་སེམས་ཤུགས་ཆེན་པོ། གང་ལྟར་ལས་ཀ་གང་ལ་སླེབས་སོང་ན་ཁྱོན་ནས་རྫིག་པོ་རེ་བྱས་ནས་དཔེ་འདྲ་ཆགས་པོ་རེ་ཞིག་བསྡད་མཁན་མ་རེད། དཔེ་རྒྱུག་རྐྱང་རེད། དཀའ་ལས་ག་རེ་ཡིན་ནའི་ད་རྡོག་རྡོག་དཀའ་ལས་རྒྱག་ཐུབ་མཁན་ཅིག་རེད། ད་དངོས་གནས་དྲང་གནས། དེ་ནང་བཞིན་ས་གནས་འགོ་འཛིན་ཡིན་པ་ཡིན། ས་གནས་ག་རེ་ཟ་ད་དེ་མི་མང་གི་ང་ཚོ་སྤྱི་འཐུས་ཁོ་ན་ཡིན་ནའི་ན་ནིང་ནས་འབྲེལ་བ་བྱུང་བྱས་ལྷག་བསམ་རྣམ་དག་རེད། ས་གནས་འགོ་འཛིན་ཡིན་པ་ཡིན་ནའི་དངོས་གནས་དཀའ་ལས་རྒྱབ་ཐུབ་མཁན་ཅིག་རེད་ཟེར་ཅིག་སྔ་མ་ནས་གོ་བྱུང་། ན་ནིང་ནས་འབྲེལ་བ་བྱུང་རེད། དཔེ་ཡག་པོ་འདུག་དེ་ནང་བཞིན་གྱི་ད་འཕགས་པ་གཞོན་སྐྱེས་ཀྱི་ས་གནས་འགོ་འཛིན་ཡང་ཕེབས་ཡོད་རེད། ན་ནིང་འབྲེལ་བ་བྱུང་། ཡང་ད་ལོ་ཡང་ནང་ཆོས་ངོ་སྤྲོད་མི་མང་ལ་བྱེད་ཡ་རེད། དེ་མ་ཟད་ད་གཞུག་གུ་ང་ཚོ་ཚོགས་འདུ་ཅིག་ཚོགས་ནས་ནང་ཆོས་ངོ་སྤྲོད་རྒྱས་པ་ཅིག་གི་འཆར་གཞི་བཏིང་ཡ་ཡོད། མི་མང་ཚོ་ནས་བད་ཁོ་རང་ཅིག་གི་དཀོན་མཆོག་གསུམ་ལ་དད་པ་རྩེ་གཅིག་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡང་དད་པ་རྩེ་གཅིག་དེ་ནང་བཞིན་གྱི་ཐོག་ནས་དཔེ་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་པ་ཤ་སྟག་ང་རང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་རེད། ད་ང་ཡར་ཁྲི་སྒང་ལ་བསྡད་ཀ་བྱས་རེད་མ་གཏོགས་ཡིན་རྒྱུ་ང་ཚོ་ཚང་མ་དུས་འཁོར་དབང་ཆེན་མཉམ་དུ་ཞུས། སྐྱབས་མགོན་རིན་པོ་ཆེ་ནས་ཆོས་ཞུས་ཡིན་དུས་ང་ཚོ་ཚང་མ་ཆོས་གྲོགས་རྡོ་རྗེ་སྤུན་གྲོགས་རེད། ད་ད་རེས་ངས་ཆོས་བཤད་ང་རང་ཚོ་བླ་སློབ་ཆགས་འགྲོ་གི་ཡོད་རེད། ད་འདི་ཡང་སྐལ་བ་བཟང་པོ་རེད། བླ་མ་གཅིག་གི་ཨ་ནི་གཅིག་པ་ཡིན་བསྡད་མཁན་བློས་འགེལ་ཡིད་ཆེས་བྱེད་ཆོག་པ་གཅིག་གི་ཨ་ནི་བླ་མའམ་དགེ་རྒན་གཅིག་གི་རྩ་ནས་ཆོས་ཉན་ན་ཡག་པོ་འདུག་ད་དོལ་རྒྱལ་བསྟེན་བསྡད་མཁན་བཟོ་འདྲ་བོ་ཅིག་དེ་དམ་ཚིག་མ་མཐུན་པ་བཟོ་འདྲ་དེ་འདྲའི་འདྲ་བོ་ཅིག་སྒང་ནས་ཆོས་ཞུས་ན་དེ་དམ་ཚིག་ཉམས། ཅིག་ཡག་བསྟན་པ་ལ་ཨ་ནི་ཡག་པོ་ཡོད་མ་རེད། དེ་ཡིན་པ་ཡིན་དུས་ད་ང་རང་ཚོ་ཚང་མ་ད་རིང་འདིར་འཛོམས་པ་ཚང་མ་དམ་ཚིག་རྡོག་རྩ་གཅིག་ཏུ་སྒྲིལ་བ་ཅིག་ཡིན་པ་ཡིན་ཙང་ཞེ་དྲག་གི་སེམས་སྐྱིད་པོ་འདུག་དེ་ཡིན་ཙང་ཨ་ནི་ངའི་གི་པའི་ནང་ཚགས་ཐོག་ནས་མར་ཞུ་གི་ཡིན་ད། ཁྱེད་རང་ཚོ་ཡག་པོ་བྱས་ནས་གསན་རོགས་གནང་རེད་བ། ད་ཡང་ཞུ་གི་ཡིན་ད་ཟེར་དུས་མགོ་ལ་ཞུ་གི་ཡོད་རེད་བསམ་ནས། ཁ་སང་ཕ་གི་གྲོང་གསེབ་ལ་ཡ། ངའི་དགེ་ཕྲུག་ཅིག་ཡོད། ཁོའི་མིང་ལ་བུདྡྷ་བླ་མ་ཟེར་གི་ཡོད་རེད་བ། ད་ནམ་རྒྱུན་ཁ་ནས་མར་ཞུ་དུས་ཁོའི་མིང་འབོད་ཡོང་དུས་བུདྡྷ་བུདྡྷ་ཟེར་གི་ཡོད་རེད་བ། ད་ངས་ཆོས་བཤད་ཀྱིན་བཤད་ཀྱིན་ལ་བར་དུ་ཅིག་ལ་ཁོ་སྐད་བཏང་དགོས་བྱུང་། ལས་ཀ་ཅིག་བྱས་ནས། བུདྡྷ་ཚུར་ཤོག་ལབ་ཡིན་ཏེ། མི་མང་དེ་ཚོས་སྟོན་པ་བཅོམ་ལྡན་འདས་ཤོག་ཟེར་གྱི་གོ་འདུག་ བུདྡྷ་ཀང་ཙ་ཡ་ཨའོ་ལ་ག་ཅེ་ར། སྟོན་པ་ཤཱཀྱ་ཐུབ་པ་ཤོག་ཨོ་དེ། དེ་ད་ཨ་ད་དེ་ཞུ་གི་ལ་ཡི་དེ་མགོ་ལ་ཞུ་གི་ཟིག་གོ་མ་ད་བཤད་གི་ཡིན་ཟིག་གོ་ར་ད། ཨོ་ཡ། ད་ཡིན་ད། ད་འགོ་བཙུགས་ཡ་ཡིན་ད། ད་ད་རིང་ངས་འདི་ག་འདྲས་བྱས་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་ཞུ་ཟེར་ན། ད་ན་དང་པོ་དྲན་གསོ་ཞིག་བཏང་དགོས། ན་ནིང་ངས་ཁྱེད་རང་ཚོ་ལ་ཡ། ཨ་ནི། སྤྱིར་སངས་རྒྱས་ཀྱི་ཆོས་དང་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ག་ནས་བྱུང་རེད། ག་འདྲས་དར་རེད་ཟེར་གྱི་སྐོར་ཅིག་བཤད་པ་ཡིན། དེ་དང་མཉམ་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་མ་ཎི་གི་ཨ་ནི་དོན་དག་དང་འབྲེལ་ནས་ཨ་ནི་ནང་ཆོས་ངོ་སྤྲོད་ཅིག་བྱས་པ་ཡིན། དེ་ཁྱེད་རང་ཚོ་ཕལ་ཆེར་མཇལ་ཡོད་ཀྱི་མ་རེད། ན་ནིང་ངས་འདི་བྱས་པ་དེ་ང་གསལ་པོ་དྲན་གྱི་ཡོད། དེ་ཡིན་ད། ད་ད་རིང་ངེད་ཀྱིས་ཡང་ཏོག་ཙམ་ཅིག་མི་འདྲ་ཅིག་གི་ཐོག་ནས་ཅིག་ཞུས་བཞག་ན་བསམ་གྱི་འདུག་རེད་བ། ད་རིང་ངས་ཞུ་སྟངས་དེ་འདི་འདྲ་ཞིག་ཞུ་སྙིང་འདོད། ད་ང་རང་ཚོ་ཚང་མའི་གི་མིག་དཔེ་ལྟ་ས་ཡོད་ན་མེད་ན་དེ། གང་ལྟར་ལས་དང་སྨོན་ལམ་མཐུ་བཙན་པོ་ཅིག་གི་ཐོག་ནས། སྐྱེ་བ་ནས་སྐྱེ་བ་གི་ལས་དང་སྨོན་ལམ་མཐུ་བཙན་པོ་ཅིག་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་མིའི་རྣམ་པ་ལ་ཡང་ཕེབས་བསྡད་པ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་རེད། ད་ཁོང་ག་འདྲ་ཅིག་ཡིན་དང་མིན། སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ཅིག་ཡོད་དང་མེད་ང་ཚོ་ཚང་མས་ཀྱིས་མཁྱེན་མཁྱེན་པ་རེད། རེད་བ། ད་ད་རིང་ངས་དེ་ཁོང་གི་རྣམ་ཐར་ཡོངས་སུ་རྫོགས་པ་དེ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་དོན་ཚན་གསུམ་ནང་ལ་བསྡུས་ཀྱི་ཡོད་གསུང་གི་ཡོད་རེད་བ། དེ་དང་འབྲེལ་ནས་ཅིག་ཞུ་གི་ཡིན། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་ཡོངས་སུ་རྫོགས་པ་ཚུར་བསྡུ་ཡ་དེ་དོན་ཚན་གསུམ་གྱི་ནང་ལ་བསྡུས་བསྡད་ཀྱི་དོན་ཚན་དང་པོ་དེ། ཨ་ནི། ཁོང་སྐྱབས་མགོན་རིན་པོ་ཆེ་རང་ཉིད་འགྲོ་བ་མིའི་རྣམ་པ་ལ་ཡང་ཕེབས་ཡོད་པ་ཡིན་ཙང་། ཨ་ནི། འཛམ་གླིང་འདིའི་ནང་ལ་ཡ། ཨ་ནི་ཅིག་གི་འགྲོ་བ་མི་རྣམས་གང་དུ་ཡོད་སའི་གི་ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་གྱི་ཁམས་འཛམ་བུ་གླིང་ཟེར་དེ་དང་དེ་ན་ཡོད་པའི་འགྲོ་བ་རྣམས་ཞི་བདེ་ཡོང་ཡག་གི་ཆེད་དུ་ཁོང་གིས་ཨ་ནི་སྐུ་ལས་ཅིག་བསྐྱོན་གནང་གི་ཡོད་རེད། དེ་ཁོང་གི་རྣམ་ཐར་གཅིག་རེད། དེ་ནས་གཉིས་པ་དེ་ཁོང་རང་ཉིད་སྟོན་པའི་རྗེས་འཇུག་གི་ད་ཆོས་པ་ཅིག་ཆགས་ཡིན་ཙང་ཆོས་པའི་གྲས་ནང་ལ་ཡོད་རེད་བ། དེ་ཡིན་པ་ཡིན་ཙང་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ཆོས་ལུགས་ཀྱི་རྙོག་དྲ་མ་ཡོང་ཡ། ཆོས་ལུགས་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་ནས་གནས་ཐུབ་ཡ། དེའི་ཐོག་ལ་ཡ་ཨ་ནི་ཡང་ཁོང་གིས་མཛད་པ་གཅིག་བསྐྱངས་པ་རེད་བ། ཆོས་ལུགས་མཐུན་སྒྲིལ་ཐོག་ནས་ཨ་ནི་དེ་དང་འབྲེལ་ནས་སངས་རྒྱས་ཀྱི་བསྟན་པའི་དོན་སྒྲུབ་ཡ་དེ་གཅིག་གནང་གི་ཡོད་རེད། ད་དེ་ནས་རིམ་པ་གསུམ་པ་ལ་ཁོང་རང་ཉིད། ད་གང་ལྟར་ལས་སྨོན་གཅིག་གི་ཐོག་ནས་བོད་གངས་ཅན་པ་ཟེར་ཅིག་བོད་པའི་མི་ཅིག་ཆགས་ཡོད་པའི་ཆ་ནས་བོད་པའི་མིའི་ལས་འགན་འཁུར་དགོས་ཡ། དེ་འདྲ་ཡིན་པ་ཡིན་ཙང་བོད་ཀྱི་ཨ་ནི་ཅིག་གི་ད་བསྟན་སྲིད་དང་རྩ་དོན་སྒྲུབ་ཡ་དེའི་ཐོག་ལ་ཡ་ཕྱག་ལས་གནང་ཡ་གཅིག་བྱས་ནས། གང་ལྟར་སྐྱབས་མགོན་ཡིད་བཞིན་ནོར་བུའི་གི་རྣམ་ཐར་དེ་སྙིང་པོ་བྱས་ཡ་ཡིན་ན་གསུམ་རེད། རེད་བ། ད་ཁོང་གི་རྣམ་ཐར་གསུམ་པོ་འདི། རྣམ་ཐར་འདི་འདྲས་འདི་འཛམ་བུ་གླིང་ལ་ཨ་ནི་བསྟན་དགོས་ཡ་གི་རྒྱུ་མཚན་དེ། ད་ཁོང་ལ་ཡ་དད་པ་ཡིད་ཆེས་རྩེ་གཅིག་ཡོད་མཁན་གྱི་རྗེས་འབྲང་ཚོ་གིས་ད་དེ་ལ་ཡ་མིག་དཔེ་ལྟ་དགོས་ཡ་གཅིག་མཚོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་རྟག་པར་དེ་མིག་དཔེ་ལྟ་དགོས་པ་ད། དེ་འདྲ་ཡིན་པ་ཡིན་དུས་ངས་ད་ལྟ་དེ་ག་རེ་ཞུ་གི་ཡོད་ལབ་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཨ་ནི་འཛམ་གླིང་འདི་ནང་ལ་ཞི་བདེ་ཡོང་ཐབས་ཐོག་ལ་ཡ་ཕྱག་ལས་ཅིག་གནང་ཡོད་རེད། དེ་གནང་ཡག་གི་གཙོ་བོ་དེ་ག་རེ་ཐོག་ནས་གནང་ཡོད་རེད་ཟེར་ལབ་ན། ཨོ། ཡ་རབས་སྤྱོད་བཟང་ཟེར་དེའི་ཐོག་ནས་གནང་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ངས་དེ་ཡ་རབས་སྤྱོད་བཟང་གི་སྐོར་མདོར་བསྡུས་ཅིག་སྔོན་ལ་ཅིག་ཞུ་གི་ཡིན་ད། འདྲ་སོང་ང་། ཡ་རབས་སྤྱོད་བཟང་སྐོར་ཅིག་ད་དེ་འདྲ་ཡིན་པ་ཡིན་ཙང་ངས་དེ་ག་རེ་ཞུ་འདོད་འདུག་ལབ་པ་ཡིན་ན། ད་ངས་དེ་ད་ག་ཞུ་གི་ཡོད་མ་རེད། ཕྱོགས་གཅིག་ནས་ཡ་རབས་སྤྱོད་བཟང་གི་སྐོར་ལ་སོ་སོའི་སློབ་སྦྱོང་ཡང་བྱས་ཡོད་རེད། ཨ་མཆོག་ནང་མང་པོ་ཅིག་གོ་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་རང་གི་སྐུ་མདུན་ནས་ལོ་38་རིང་ག་ངས་ཨ་ནི་བས་ད་རྡ་རམ་ས་ལ་བསྡད་པ་ཡིན་ཙང་སྐུ་མདུན་རྩ་ནས་ཆོས་གསུང་ཆོས་ཆོས་བཀའ་སློབ་ག་རེ་གནང་པ་ཡིན་ན་ཡང་ངས་གོ་ཡོད་རེད། དེ་བྱིན་རླབས་དེ་ང་ལ་ཡོད་རེད། དེའི་སྒང་ལ་ཡང་ང་རང་སོ་སོའི་ངོས་ནས་ཡིན་ན་ཡང་ཨ་ནི་ཡ་རབས་སྤྱོད་བཟང་གི་ཨ་ནི་ཅིག་གི་ད་གནད་དོན་སྙིང་པོ་བྱམས་པ་དང་སྙིང་རྗེ་ཟེར་དེ་ཐུག་གི་ཡོད་ཙང་། ངའི་ངོས་ནས་མི་ཚེ་འདི་ནང་ལ་གང་ལྟར་ལོ་20 30་ཅིག་འདི་ཉམས་ལེན་བྱས་པ་ཡིན་རེད་བ། དེ་འདྲ་ཡིན་པ་ཡིན་ཙང་སོ་སོས་གང་བྱས་པ་དེ་ཞུ་དགོས་མ་གཏོགས་སོ་སོས་རྩ་བ་ཉིད་ནས་མ་བྱས་བསྡད་པ་ཅིག་མི་མང་ལ་ཡང་བྱེད་དགོས་རེད་ཞུ་བ་དེ་ཅི་ན་མགོ་སྐོར་རེད་རེད་བ། འོ་ད་དེ་ཞུ་གི་ཡིན་ད། ད་དང་པོ་ཉིད་ལ་ཡ། ཡ་རབས་སྤྱོད་བཟང་ཟེར་གི་འདུག་བ། དེ་ང་ཚོ་བོད་པའི་ཚིག་རེད། ཡ་རབས་སྤྱོད་བཟང་ཟེར་དེ། ཡིན་རྒྱུ་རང་དེ་དེའི་ནང་ལ་གཉིས་ཚུད་བསྡད་ཡོད་རེད། ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ཟེར་གཉིས་འདི་ནང་ལ་འཛུལ་བསྡད་ཡོད་རེད། རེད་སོང་ཨ། ཡ་རབས་ཀྱི་བསམ་པ། ཡ་རབས་ཀྱི་སྤྱོད་པ། ཡ་རབས་ཀྱི་བསམ་པ་ཟེར་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡ་རབས་པོ། བསམ་བློ་གཏོང་སྟངས་བཟང་པོ། བསམ་བློ་གཏོང་སྟངས་ཡག་པོ་གཅིག་ལ་ཡ་རབས་ཀྱི་བསམ་པ་ཟེར་གྱི་རེད་བ། ཡ་རབས་ཀྱི་བསམ་པ་ཟེར་དེ་བསམ་བློ་གཏོང་སྟངས་ཡ་རབས་པོ། སེམས་པ་བཟང་པོ། སེམས་པ་ཡག་པོ་ཟེར་ཡ་དེ་རེད་བ། ད་ཡ་རབས་ཀྱི་སྤྱོད་པ་ཟེར་ཡ་དེ། བསམ་བློའི་ཐོག་ནས་ཡོང་ཡག་གི་ལུས་ཀྱི་བྱ་བ་བྱེད་ཀྱི་སྤྱོད་པ་གཅིག་ཨ་ལེ་འོང་། དེ་བོད་སྐད་མ་ཤེས་མཁན་དེ་འདྲ་ཡོད་རེད་པས། ངས་ནེ་པཱལ་སྐད་རྒྱག་དགོས་ཡ་དེ་འདྲ་ཡོད་རེད་པས། མི་འདུག་ཨ། འགྲིག་འདུག་ད་དེ་ཡིན་དུས་འདི་ཡོད་ན་ངས་ནེ་པཱལ་སྐད་ཡང་མཉམ་དུ་མཉམ་དུ་རྒྱག་དགོས་བསམ། ད་འདི་མེད་ན་འགྲིག་འདུག་ད་སྤྱོད་པ་ཟེར་ཡ་དེ་ག་རེ་ཟེར་སོང་། བསམ་བློ་དེའི་ཐོག་ནས་ཡོང་ཡག་གི་ལུས་ཀྱི་ཨ་ནི་བྱ་བ་སྤྱོད་པ། ལུས་ཀྱི་བྱ་སྤྱོད་གཅིག་ངག་གི་ཐོག་ནས་སྐད་ཆ་བཤད་སྟངས་ཀྱི་བྱ་བ་སྤྱོད་པ་གཅིག་བྱས་ནས་གཉིས་ཡོད་རེད། དེ་འདྲ་ཡིན་ཙང་ཡ་རབས་ཀྱི་སྤྱོད་པ་ལབ་ཡོང་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། དེ་འདྲའི་ལུས་དང་ངག་གི་སྤྱོད་ལམ་བཟང་པོ། སྤྱོད་པ་ཡག་པོ་དེ་ལ་ཡ་རབས་ཀྱི་སྤྱོད་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཡ་རབས་ཀྱི་བསམ་པ་ཟེར་གཅིག་ཡ་རབས་ཀྱི་སྤྱོད་པ་ཟེར་གཅིག་བྱས་ནས་གཉིས་ཡོད་རེད། འོ་དེ་གཉིས་པོ་དེ་ལ་ཚུར་སྡོམ་བརྒྱབ་ཡོང་དུས་ཡ་རབས་སྤྱོད་བཟང་ཟེར་ནས་འདུག་སེ་མིང་བཏགས་པ་རེད། རེད་སོང་བ། དེ་ཡིན་དུས་ཡ་རབས་སྤྱོད་བཟང་ཟེར་དུས་ཡ་རབས་ཀྱི་བསམ་པ་གཅིག་དང་ཡ་རབས་ཀྱི་སྤྱོད་པ་གཅིག་གཉིས་སྒང་ནས་དགོངས་པ་བཞེས་རྒྱུ་བྱས། འོ་ཡ། ད་གཞི་ནས་ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ཟེར་ཡ་འདི་སྐད་ཆ་བཤད་ཡོང་དུས། སྤྱིར་བཏང་ནས་ཡ་རབས་ཀྱི་སྤྱོད་པ་ལབ་ཡ་དེ་ལུས་དང་ངག་གི་ཐོག་ནས་སྤྱོད་པ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ཙང་དེ་ག་པར་རག་ལས་ཀྱི་ཡོད་རེད། བསམ་བློ་གཏོང་སྟངས་ལ་རག་ལས་ཀྱི་ཡོད་རེད། བསམ་བློ་དེ་ཡ་རབས་ཀྱི་བསམ་པ་ལ་མེད་ན་སྤྱོད་པ་དེ་ཡ་རབས་ཀྱི་ཨ་ནི་སྤྱོད་པ་ལ་སླེབས་ཀྱི་ཡོད་མ་རེད། ཡ་རབས་ཀྱི་སྤྱོད་པ་སླེབས་པ་ལ་སྤྱོད་པ་དེ་འདྲེན་པར་བྱེད་མཁན། དྲངས་པར་བྱེད་མཁན་གྱི་བསམ་བློ་དེ་ཡ་རབས་ཀྱི་བསམ་པ་ལ་སླེབས་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་ལ་ཡ་རབས་ཀྱི་བསམ་པ་ཟེར་དེ་མཁྱེན་དགོས་ཀྱི་འདུག་ཡ་རབས་ཀྱི་བསམ་པ་ཟེར་དེ་ལ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། ད་དང་པོ་ཉིད་ལ་མདོར་བསྡུས་ཅིག་ལབ་ན་ཡ་རབས་ཀྱི་བསམ་པ་ཟེར་དེ། བསམ་བློ་གང་ཞིག་རང་གི་བསམ་བློའི་ནང་བསམ་བློ་གང་ཞིག་རང་གི་སེམས་རྒྱུད་ནང་ལ་སླེབས་ཡོང་དུས། ཡང་ན་རང་གི་བསམ་བློ་གང་ཞིག་བཏང་པའི་སྐབས་ལ་དེ་འདྲའི་བསམ་བློ་དེ་གིས་རང་ཡང་སྐྱིད་པོ་བཟོ་མཁན། གཞན་ལ་ཡང་སྐྱིད་པོ་བཟོ་མཁན། རང་ཉིད་ཡིན་ན་ཡང་ཨོ་ངའི་བསམ་བློ་འདི་འདྲས་དེ་འགྲིག་ག་བསམ་པ་ཅིག་གིས་ཁོ་ལ་ཡག་པོ་མཐོང་ཐུབ་ཡ། སོ་སོའི་བསམ་བློ་གཏོང་སྟངས་འདི་མི་གཞན་དག་གིས་ཧ་གོ་ཡོང་དུས་མི་གཞན་དག་གིས་ཨོ་ཁོའི་བསམ་བློ་གཏོང་སྟངས་དེ་ཡག་ག་ལ་ཟེར་ཡ་ཅིག་གིས་གཞན་དག་གིས་ཡང་ཡག་པོ་ངོས་འཛིན་ཐུབ་ཡ། དེ་མ་ཟད་པའི་བྱེད་ལས་ཀྱི་ཆ་ནས་བསམ་བློ་འདི་འདྲས་ཅིག་བཏང་ཡོང་དུས་སོ་སོའི་སྐྱིད་པོ་བཟོ་ཡ། བསམ་བློ་འདི་འདྲས་ཅིག་བཏང་ཡོང་དུས་བསམ་བློ་དེ་གིས་མི་གཞན་དག་ལ་ཡང་སྐྱིད་པོ་བཟོ་ཡ། འདུག་བྱས་ནས། རང་གཞན་གཉིས་ཀ་གི་བསམ་བློ་འདིའི་ཐོག་ལ་ཡག་པོ་ཡིན་པ་ངོས་འཛིན་ཐུབ་ཡ་གཅིག་དང་། རང་གཞན་གཉིས་ཀ་གི་བསམ་བློ་འདིའི་ཐོག་ནས་སྐྱིད་པོ་མྱོང་ཐུབ་ཡ་གཅིག་བདེ་སྐྱིད་མྱོང་ཐུབ་ཡ་གཅིག་དེ་འདྲས་ཀྱི་རང་གཞན་གཉིས་ལ་བདེ་བ་སྟེར་ཐུབ་མཁན་གྱི་བསམ་བློ་དེ་ལ་ཡ་རབས་ཀྱི་བསམ་པ་ཟེར་བ་རེད། མཁྱེན་སོང་ང་། ཡ་རབས་ཀྱི་བསམ་པ། སོ་སོའི་བསམ་བློ་དེ་བཏང་ཡོང་དུས་ཡིན་ནའི་རང་བུ་སུ་ཏོག་མ་སྐྱིད་པ་བཟོས། རྣམ་འགྱུར་སྡུག་ཅག་ཐོན་ཐལ་མཁན། བསམ་བློ་འདི་བཏང་པའི་རྐྱེན་བྱས་ནས་རང་ཡང་མ་སྐྱིད་པ་གཞན་ཡང་མ་སྐྱིད་པ་བཟོ་མཁན་ཅིག་ཡོང་གི་འདུག་ན། བསམ་བློ་དེ་ཡ་རབས་མ་རེད། བསམ་བློ་དེ་ག་རེ་རེད། མ་རབས་ཆགས་ཀྱི་ཡོད་རེད། ཡང་ན་བསམ་བློ་སྡུག་ག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཡ་རབས་ཀྱི་བསམ་པ་ཟེར་ཡ་དེ་རྡོག་རྡོག་ག་རེ་ཟེར་གྱི་འདུག་བསམ་བློ་ཡག་པོ་ཡིན་པ་ངོས་འཛིན་ཐུབ་ཡ་གཅིག་དང་། བྱེད་ལས་ཀྱི་ཐོག་ནས་རང་གཞན་གཉིས་ལ་ཡ་ཨ་ནི་བདེ་སྐྱིད་སྤྲད་ཐུབ་མཁན་ཅིག་སྐྱིད་པོ་བཟོ་ཐུབ་མཁན་ཅིག་ཕན་ཐོགས་ཡོང་ཐུབ་ཡ་དེ་འདྲས་ཀྱི་བསམ་བློ་དེ་ལ་ཡ་རབས་ཀྱི་བསམ་པ་དེ་གཅིག་མཁྱེན་སོང་ཨ། ད་ཡ་རབས་ཀྱི་སྤྱོད་པ་ཟེར་ན་ག་རེ་ཟེར་བ། ད་ཡ་རབས་ཀྱི་སྤྱོད་པ་ཟེར་དུས་དེ་འདྲའི་གི་ཡ་རབས་ཀྱི་བསམ་བློའི་དྲངས་བཞག་པའི་སྤྱོད་པ་གང་ཞིག་སྤྱོད་པ་འདི་ལ་སོ་སོས་བལྟས་ཡོང་དུས། དཔེར་ན་ལུས་ངག་གི་སྤྱོད་པ་སོ་སོས་ཅིག་བྱས་ཡོང་དུས། ཨོ། ངའི་སྤྱོད་ལམ་འདི་དངོས་གནས་ཡག་ལ་བསམ་པ་ཅིག་སོ་སོ་དགའ་པོ་ཡོང་བསྡད་ཅིག་དེའི་སྤྱོད་ལམ་འདི་བྱས་ཡོང་དུས་མི་གཞན་དག་ཡིན་ན་ཡང་ཨ་ཙི་དེ་འདྲའི་མི་འདི་གི་སྤྱོད་པ་ཡག་ག་ལ། སྐད་ཆ་བཤད་སྟངས་ཡག་ག་ལ། ལུས་ཀྱི་རྣམ་འགྱུར་ཡག་ག་ལ་ཟེར་ཅིག་ཐོན་ན། ཨོ། རང་གཞན་གཉིས་ཀ་གི་ཡག་པོ་ཡིན་པ་ངོས་འཛིན་ཐུབ་པ་རེད། དེའི་སྒང་ལ་སྤྱོད་པ་བྱ་བ་སྤྱོད་པ་དེ་དང་དེ་གིས་རང་ཡང་སྐྱིད་པོ་བཟོས། གཞན་ཡང་སྐྱིད་པོ་བཟོས། དེ་འདྲ་ཅིག་གི་བྱེད་ལས་ཅིག་བྱེད་ཀྱི་འདུག་ན། འོ་ད་སྤྱོད་པ་དེ་ག་རེ་ཆགས་བསྡད་ཡོད་རེད། ཡ་རབས་ཀྱི་སྤྱོད་པ་ཆགས་རེད། འོ་ད་དང་པོ་ཉིད་ལ་ང་ཚོས་འདི་ཤེས་དགོས། ད་ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་དེ་ཤེས་པ་བྱེད། ད་ཏོག་ཙམ་མར་ཞིབ་ཚགས་རུ་བཏང་ན། ཡ་རབས་ཀྱི་བསམ་པ་དེ་གི་ནང་ལོགས་ལ་གཉིས་ཡོད་རེད། གཉིས་དེ་ག་རེ་རེད་ལབ་ན། དང་པོ་དེ། ངས་རང་གཞན་སེམས་ཅན་སུ་ལ་ཡིན་ན་ཡང་གནོད་པ་སྐྱེལ་གྱི་མིན་བསམ་པའི་བསམ་བློ་ཅིག་འོ་དེ་ཡ་རབས་ཀྱི་བསམ་པ་གཅིག་རེད། ངས་རང་གཞན་སེམས་ཅན་ཀུན་ལ་གནོད་པ་མ་སྐྱེལ་བ་མ་ཟད་ཕན་བཏགས་ཀྱི་ཡིན་བསམ་པའི་བསམ་བློ། འོ་དེ་གཉིས་དེ་ལ་ཡ་རབས་ཀྱི་བསམ་པ་གཉིས་ཟེར་ཡ་དེ་དེ་རེད། ད་དེ་ནས་སྤྱོད་པ་དེ་ཡིན་ན་ཡང་གཉིས་རེད། རང་དང་གཞན་གཉིས་ཀ་ལ་ཡ་ཕན་ཐོགས་ཡོད་བསྡད་པའི་སྤྱོད་པ། རང་དང་གཞན་གཉིས་ཀ་ལ་གནོད་པ་མི་སྐྱེལ་བའི་སྤྱོད་པ། འོ། རང་གཞན་གཉིས་ལ་གནོད་པ་མི་བྱེད་པའི་སྤྱོད་པ་དེ་དང་རང་གཞན་གཉིས་ལ་ཕན་པར་འགྱུར་བའི་སྤྱོད་པ་འདི་འདྲས་དེ་ལ་ཡ་རབས་ཀྱི་སྤྱོད་པ། དེ་ཟེར་ཡོང་དུས་ཡ་རབས་ཀྱི་བསམ་པ་གཉིས། ཡ་རབས་ཀྱི་སྤྱོད་པ་གཉིས་བྱས་ནས་འོ་དེ་རེད། དེ་ཅིག་མཁྱེན་སོང་ཨ། ད་ངས་དེ་གནད་འགག་ག་རེ་ཞུ་གི་ཡིན་ལབ་ན། ད་སྤྱིར་བཏང་དུས་ཚོད་ཡོད་ན་ཞེ་པོ་ཅིག་དུས་མ་རྒྱས་པོ་ཞུ་ཡ་ཡོད་རེད། ད་རྡོག་རྡོག་དེ་ངས་ག་རེ་མཐོང་གི་འདུག་ལབ་ན། ངས་ནམ་རྒྱུན་དཔེ་མཚོན་བཞག་གི་ཡོད། དཔེར་ན། ཚང་མ་འདིར་ཕེབས་བསྡད་མཁན་པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། ད་སོ་སོའི་ཉམས་མྱོང་ལ་ཡ་ཅིག་སྐོར་དང་། དཔེར་ན་ཕ་མ་གཅིག་གི་ངོས་ནས་སོ་སོའི་སྤུ་གུ་ལ་ཡ་བསམ་བློ་ག་འདྲ་ཞིག་བཏང་གི་ཡོད་པ། སོ་སོའི་སྤུ་གུ་དེ་ལ་ཡ་བསམ་བློ་བཏང་ཡོང་དུས། ཨོ། ངའི་སྤུ་གུ་དེ་ལ་ཡ་གནོད་པ་རྩ་བ་ཉིད་ནས་མི་སྐྱེལ། ཁོ་ལ་ཡ་གནོད་ཡག་གི་རིགས་ངས་བྱེད་ཀྱི་མིན་བསམ་པའི་བསམ་བློ་ཅིག་འདུག་བ། ཡང་ཕ་མ་གཉིས་ཀྱིས་སོ་སོའི་སྤུ་གུ་ལ་ཡ། ཨོ། ངའི་སྤུ་གུ་དེ་ཡག་པོ་བཟོ་གི་ཡིན་ད། ངའི་སྤུ་གུ་དེ་ལ་ཕན་བཏགས་ཀྱི་ཡིན་ད། ངའི་སྤུ་གུ་དེ་དངོས་གནས་དྲང་གནས་མི་ཚེ་འདི་ལ་ཡ་བདེ་སྐྱིད་དང་ལྡན་པ་ཞིག་བཟོ་གི་ཡིན་ད། བྱུང་ན་དཔེ་སྐྱེ་བ་ནས་སྐྱེ་བ་ཡག་པོ་ཅིག་བཟོ་གི་ཡིན་ད། དེ་འདྲ་ཅིག་གི་བསམ་བློ་འཁོར་གི་འདུག་བ། བྱས་ཙང་ཕ་མའི་ངོས་ནས་རང་གི་སྤུ་གུ་ལ་ཡ་དངོས་གནས་དྲང་གནས་གནོད་པ་མི་བྱེད་བསམ་པ་ཅིག་དང་ཕན་བཏགས་བསམ་པའི་བསམ་བློ་གཉིས་ཅིག་འཁོར་གི་ཡོད། དེ་ཁྱེད་རང་ཚོའི་ཉམས་མྱོང་ཡོད་རེད་བ། ད་འདི་སྒང་ལ་ང་རང་ལ་ཉམས་མྱོང་ག་རེ་ཡོད་རེད་ཟེར་ན། ངས་དགེ་རྒན་ལོ་20་བྱས་པ་རེད་བ། ད་དགེ་རྒན་ལོ་20་བྱས་པའི་ཉམས་མྱོང་དང་། ཨ་ནི་ནང་ཆོས་ངོ་སྤྲོད་ག་བ་ག་ས་ལ་ཡ་བྱེད་ག་ཕྱིན་པའི་ཉམས་མྱོང་ཐོག་ནས། དཔེར་ན་སོ་སོའི་ངོས་ནས་མི་གཅིག་ཐུག་ཡོང་དུས་ངས་དེ་ལ་གནོད་པ་མི་སྐྱེལ། ངས་དེ་ལ་ཕན་ཐོགས་བསམ་པའི་བསམ་བློ་ཅིག་འཁོར་གི་འདུག་ཨ། ལྷག་པར་དུ་སོ་སོ་ལ་ཡ་ལས་དང་སྨོན་ལམ་གྱི་ཐོག་ནས་བླ་མ་སློབ་མའི་འབྲེལ་བ་ཆགས་ན་འགན་ཡང་ཡོད་རེད། དེ་འདྲ་ཡིན་ཙང་སོ་སོའི་སློབ་མ་དེ་ལ་ངས་སོ་སོའི་ངོས་ནས་ཕན་ཅིག་བཏགས། གནོད་པ་ཅིག་མི་སྐྱེལ་ཙམ་ཕན་བཏགས་ཡ་དེ་ཡང་ཚེ་འདི་ཙམ་མ་ཡིན་པའི་སྐྱེ་བ་ནས་སྐྱེ་བ་ལ་ཡང་ཕན་བཏགས་ནས་སངས་རྒྱས་ཀྱི་ས་ལ་ཡང་ངས་ཁྲིད་ཐུབ་པ་ཅིག་བྱུང་དང་བྱུང་ཐུབ་ན། དེའི་ཆོས་ལ་ག་རེ་བྱེད་དགོས་ཡིན་ན་བསམ་པ་འདི་འདྲ་བསམ་བློ་འཁོར་གི་འདུག་བ། ད་ཆོས་བཤད་ན་ཨ་དྲག་ཆོས་ཉམས་སུ་ལེན་བཅུག་ན་ཨ་དྲག་སྔོན་འགྲོ་བཏང་བཅུག་ན་ཨ་དྲག་དངོས་གཞི་ཉམས་ལེན་བྱེད་བཅུག་ན་ཨ་དྲག་འདི་འདྲ་བསམ་བློ་རྐྱང་རྐྱང་འཁོར་བསྡད་ཀྱི་འདུག་བ། ག་དུས་ཡིན་ནའི། བྱས་ཙང་དུས་འཁོར་ཡོང་དུས། དགེ་རྒན་གཅིག་གི་ངོས་ནས་སོ་སོའི་དགེ་ཕྲུག་ལ་གནོད་པ་མི་བྱེད་ཕན་བཏགས་བསམ་པའི་བསམ་བློ་ཅིག་སླེབས་ཀྱི་འདུག་བ། བྱས་ཙང་ཀ་ཕ་མའི་ངོས་ནས་རང་གི་བུ་ཕྲུག་ལ་གནོད་པ་མི་བྱེད་ཕན་བཏགས་བསམ་པ་དང་གཅིག་དགེ་རྒན་གྱི་ངོས་ནས་རང་གི་དགེ་ཕྲུག་འདི་ཚོ་ལ་གནོད་པ་མི་བྱེད་ཕན་བཏགས་བསམ་པའི་བསམ་བློ་གཉིས་ཅིག་སླེབས་ཀྱི་ཡོད། དེ་ཡ་རབས་ཀྱི་བསམ་པ་རེད། རེད་བ། དེ་དང་འབྲེལ་ནས་ལས་ཀ་ཅིག་བྱེད་ཀྱི་ཡོད། དེ་ཡ་རབས་ཀྱི་སྤྱོད་པ་རེད། ད་ཡིན་ན་ཡང་དེ་འདྲའི་གི་ཡ་རབས་ཀྱི་བསམ་པ་དང་སྤྱོད་པ་གཉིས་དེ་ག་ནས་ཡོང་གི་འདུག་ཟེར་ཡང་བསྐྱར་ཞིབ་འཇུག་ཅིག་བྱས་པ་རེད་བ། ཡང་བསྐྱར་ཞིབ་འཇུག་བྱས་ནས་བསམ་བློ་བཏང་ཡོང་དུས། ཕ་མ་གང་ཞིག་གིས་རང་གི་བུ་ཕྲུག་ལ་བྱམས་པ་དང་སྙིང་རྗེ་གི་བསམ་པ་ཡོད་པ་དེ་སྲིད་དུ་བསམ་བློ་དེ་དང་སྤྱོད་པ་དེ་ཡོང་གི་འདུག་བ། བླ་མ་དང་དགེ་རྒན་གྱིས་རང་གི་དགེ་ཕྲུག་ལ་བྱམས་པ་དང་སྙིང་རྗེ་གི་བསམ་བློ་ཡོད་པ་དེ་སྲིད་དུ། བླ་མ་དང་དགེ་རྒན་གྱིས་རང་གི་དགེ་ཕྲུག་ལ་ཡ་ད་གིན་བསམ་བློ་གཉིས་དེ་དང་སྤྱོད་པ་དེ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་གཞན་ལ་ཕན་བཏགས་པའི་བསམ་པ་དེ་གི་རྩ་བ་ཐུག་ས་དེ་ག་རེ་རེད་འདུག་ཟེར་དུས་བྱམས་སྙིང་རྗེ་ཟེར་དེ་རེད་ད། ད་བྱམས་སྙིང་རྗེ་ཟེར་དེ་ལ་ང་ཚོའི་བོད་པའི་ཚིག་བསྡུས་རྒྱག་འོང་དུས་བྱམས་བརྩེ་ཟེར་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་། ང་རང་ཚོ་སོ་སོའི་ངོས་ནས་ སོ་སོའི་མི་ཚེ་སྒེར་གྱི་ངོས་ནས་རང་གི་སེམས་ཀྱི་ནང་ལ་བྱམས་བརྩེ་ཟེར་ཡས་ཅིག་གི་བསམ་བློ། བྱམས་བརྩེ་ཟེར་ཡས་ཀྱི་བསམ་བློ་བཟང་པོ་དང་ཡོན་ཏན་དེ་ག་ཚོད་ཀྱི་ཡར་རྒྱས་བཏང་ཐུབ་ན་རང་སྐྱིད་པ་ཡོད་རེད། རེད་བ། གཞན་ལ་ཕན་པ་ཡོད་རེད། གཅིག་བྱས། མི་ཚང་གཅིག་གི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་བུ་ཕྲུག་ཚུན་ཆད་ཀྱི་བྱམས་བརྩེ་ཟེར་ཡས་ཀྱི་ཡོན་ཏན་དེ་ལ་གལ་ཆེན་དོན་ཆེན་བརྩིས་ནས་ཡར་རྒྱས་བཏང་ཐུབ་ན། ཨོ། མི་ཚང་དེ་ལ་ཡ་བདེ་སྐྱིད་ཆེ་བ་ཡོད་རེད། མི་ཚང་དེ་གི་ཁྱིམ་མཚེས་ཚུན་ཆད་ཀྱི་གཞན་ལ་ཡ་བདེ་སྐྱིད་སྤྲད་ཐུབ་རེད། མཁྱེན་སོང་ཨ། དེ་ནང་བཞིན་གཅིག་གི་ང་རང་ཚོ་བསྡད་ཡོད་བསྡད་པའི་གི་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་ད་དགེ་འདུན་པ་དང་མི་མང་མང་པོ་ཡོད་རེད། ང་ཚོ་འདི་གའི་ཚང་མའི་གི་བྱམས་བརྩེ་ཟེར་མཁན་ཅིག་གི་ཐོག་ལ་ཡ་ཨ་ནི་ཉམས་ལེན་བྱས་ནས་གི་འབད་བརྩོན་བྱེད་ཐུབ་ན། ང་ཚོ་འདིར་འཛོམས་པའི་སྐབས་ལ་ཡ་གཅིག་གིས་གཅིག་ལ་ཕན་བཏགས་པའི་ལས་ཀ་མ་གཏོགས་གནོད་པའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། མཁྱེན་སོང་ཨ། དེ་ནང་བཞིན་བྱས་ནས་ཨ་ནི་སོ་སོའི་གི་ད་གྲོང་གསེབ་ཡིན་ནའི་འདྲ། ལུང་པ་ཡིན་ནའི་འདྲ། རྒྱལ་ཁབ་ཡིན་ནའི་འདྲ། འཛམ་བུ་གླིང་གི་ནང་ལ་འགྲོ་བ་མི་རྣམས་ཀྱིས་ཚང་མས་བྱམས་བརྩེ་ལ་ཡང་དོ་སྣང་སྤྲད་བྱས་འབད་བརྩོན་བསྟེན་ཐུབ་ན། གཞི་ནས་འཛམ་གླིང་འདི་ནང་ལ་བདེ་སྐྱིད་ལྡན་པའི་འཛམ་གླིང་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དམག་འཁྲུག་ལ་སོགས་པ་དེ་འདྲས་མེད་བསྡད་པའི་འཛམ་བུ་གླིང་། འཛམ་གླིང་ཞི་བདེ་ཟེར་མཁན་དེ་ད་དེ་ནས་ཡོང་གི་རེད་བ། བྱམས་སྙིང་རྗེ་ཟེར་མཁན་དེ་ལ་དོ་སྣང་ཁྱོན་ནས་མ་སྤྲད། དེ་དང་འཐུས་ཤོར་བཏང་རྐྱང་བྱས་ནས། ཨ་ནི་བས་ཅིག་གིས་སོ་སོ་སྐྱིད་པོ་བཟོ་གི་ཡིན། ནང་མི་སྐྱིད་པོ་བཟོ་གི་ཡིན། ལུང་པ་སྐྱིད་པོ་བཟོ་གི་ཡིན། རྒྱལ་ཁབ་སྐྱིད་པོ་བཟོ་གི་ཡིན། བདེ་སྐྱིད་དང་ལྡན་པ་བཟོ་གི་ཡིན། འཛམ་གླིང་བདེ་སྐྱིད་ལྡན་པ་བཟོ་གི་ཡིན། འཛམ་གླིང་ཞི་བདེ་བཟོ་གི་ཡིན་ལབ་ཡ་དེ་ཡོང་ཡ་ཁྱོན་ནས་མེད་པའི་སྐད་ཆ་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་རང་གཞན་གཅིག་གི་འཛམ་གླིང་ཕྱོགས་གང་ནས་བལྟས་ན་ཡང་བདེ་སྐྱིད་དང་ལྡན་པ་ཞིག་བཟོ་གི་ཡིན་ན། ཚང་མས་ཨ་ནི་བས་སེམས་ཀྱི་ནང་ནས་རྩ་ཆེ་ཤོས་སེམས་པ་བཟང་པོ། སེམས་པ་བཟང་པོའི་ནང་ནས་གནད་འགག་ཆེ་ཤོས་བྱམས་བརྩེ། དེའི་ཐོག་ལ་ད་ཚང་མས་དོ་སྣང་སྤྲད་དགོས་རེད། དེ་འདྲ་ཡིན་ཙང་བྱམས་བརྩེ་ལྡན་པའི་མི་ཅིག་ཆགས་ན་ཡ་རབས་སྤྱོད་བཟང་རེད། བྱམས་བརྩེ་མེད་པའི་མི་ཅིག་ཆགས་སོང་ན་མ་རབས་ཀྱི་མི་ཆགས་འགྲོ་བ་རེད། རེད་སོང་ང་། དེ་ཡིན་ཙང་ད་ངས་འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་རབས་སྤྱོད་བཟང་ཟེར་ཡ་དེ་གི་སྙིང་པོ་དེ་བྱམས་བརྩེ་ལ་ཐུག་ཤག་བྱས་ནས་འགྲེལ་བཤད་དེ་བརྒྱབ་ནས། ཚང་མས་ཡ་རབས་སྤྱོད་བཟང་ལ་ཤུགས་སྐྱོན་དགོས་རེད། ཡ་རབས་སྤྱོད་བཟང་ལ་ཤུགས་སྐྱོན་ཟེར་ཡ་གི་རྩ་བ་དེ་བྱམས་བརྩེ་ཐོག་ལ་ཤུགས་སྐྱོན་དགོས་ཀྱི་འདུག་ཟེར་ནས་ད་རྡོག་རྡོག་དེའི་སྒང་ལ་བསྒྲིལ་བྱས་ཞུ་ཡ་ཡིན། ད་རྒྱས་པ་དེ་ཚོ་མ་འོངས་པ་ཞུ། ད་འདི་ནང་ལ་མང་པོ་ཡོད་རེད། ཆོས་ལུགས་དང་མ་འབྲེལ་བའི་བྱམས་བརྩེ་ཟེར་ཡང་གཅིག་ཡོད་རེད། ཆོས་ལུགས་དང་འབྲེལ་བའི་བྱམས་བརྩེ་གཅིག་ཡོད་རེད། ཡང་ཆོས་ལུགས་དང་མ་འབྲེལ་བའི་བྱམས་བརྩེ་དེ་ལ་ཡང་རྒྱུ་མཚན་དང་པོ། རྒྱུ་མཚན་གཉིས་པ། རྒྱུ་མཚན་གསུམ་པ་མང་པོ་འགྲེལ་བཤད་རྒྱག་ཡ་ཡོད་རེད། ཡང་ཆོས་ལུགས་དང་འབྲེལ་བའི་བྱམས་བརྩེ་ཟེར་དེའི་ནང་ལོགས་ལ་ལྟ་བ་རྟེན་འབྱུང་གི་ལྟ་བ་ལ་སོགས་པ་དེ་འདྲའི་གི་རིགས་པ་མང་པོ་བཏང་ནས་འགྲེལ་བཤད་རྒྱག་ཡ། ད་དེ་འདྲ་དེ་འདྲ་བཤད་ན་དུས་ཚོད་མང་པོ་འགོར་དགོས་པ། ད་ད་ལྟ་སྙིང་པོ་དེ་དེ་ཡིན་ད། འོ་ད་དེ་རྣམ་པ་ཚོས་ཐུགས་ལ་ཡ་བཞག་རོགས་བྱེད་ཟེར་ནས་དང་པོ་དེ་དེ་ཡིན། ད་དེ་བར་དུ་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་དང་མཐུན་པའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཡ། འོ་ད་རྩ་བ་ཐུག་ས་འདི་རེད་ཤག་བྱས་ནས་ད་འདི་གཅིག་ཞུས། ད་དེ་ནས་གཉིས་པ་དེ་ཡིན་ད། ད་དོན་ཚན་གཉིས་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཡོད་ཞུ་འདོད་ཡོད་ཟེར་ན། ནང་པའི་ཆོས་རང་འདི་ད་བཤད་ཡ་རེད། ད་དེ་ལ་དང་པོ་དེ། ང་རང་ཚོ་ཚང་མ་ནང་པ་ཡིན་ནང་པ་ཡིན་ང་ཚོ་ཚང་མས་ལབ་དགོས་པ་རེད། ཡིན་ནའི་ཡག་པོ་ད་རེད། ནང་པ་ཡིན་ལབ་པ་དེ་ཡག་པོ་རེད། ཡིན་ན་ཡང་། ཁ་ནས་ནང་པ་ཡིན་ལབ་ནས་དངོས་ཡོད་གནས་ཚུལ་ནང་པ་རེད་མ་རེད་ཟེར་དྲི་བ་བཏང་ན། ད་ཡང་ཏོག་ཙམ་ཅིག་དེ་བསམ་བློ་བཏང་དགོས་ཡ་ཆགས་ཀྱི་རེད་བ། རེད་བ། བྱས་ཙང་ཀ་དེ་ཡིན་དུས་ཙམ་པ་དང་པོ་ཉིད་ལ། ནང་པ་ཡིན་དང་མིན་གྱི་མཚམས་དེ་ག་ནས་དབྱེ་བ་ཕྱེ་ར། འདི་རེད། ནང་པ་ཡིན་མིན་གྱི་མཚམས་དེ། ད་མཁས་པ་འགའ་ཞིག་གིས་དཔེ་ཆ་ནང་ལ་ག་རེ་གསུངས་ཡོད་རེད། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་ནང་པ་སངས་རྒྱས་པའི་མཚན་ཉིད་ཟེར་ནས་གསུངས་ཡོད་རེད། དཔེ་ཆ་འགའ་ཞིག་ནང་ལ་ག་རེ་གསུངས་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ནང་པ་སངས་རྒྱས་པའི་མཚན་ཉིད་ཟེར་གསུངས་ཡོད་རེད། གཉིས་ཀྱི་ནང་ནས། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་ནང་པ་སངས་རྒྱས་པའི་མཚན་ཉིད་ཟེར་མཁན་གྱི་སྐད་ཆ་བཤད་ཡ་འདི། ཨ་ནི། བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན་མཁན་གྱི་ནང་པ་མ་ཟད་པས་བཅོམ་ལྡན་འདས་ཁོ་རང་ཡང་ནང་པ་ཡིན་པ་ཅིག་ནང་ལ་བཙུད་བཞག་དགོས་པ་ཡིན་ཙང་། དེའི་དབང་དུ་བཏང་ནས་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་ནང་པའི་མཚན་ཉིད་ལ་འདི་ལབ་ན། སངས་རྒྱས་ཁོ་རང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོ་རང་ནང་པ་ནང་ལ་ཚུད་དགོས་རེད། ང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་ནང་པ་ཡིན་མཁན་ཚོ་དེ་ནང་ཚུད་འགྲོ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ནང་པའི་མཚན་ཉིད་བཞག་ན། བཅོམ་ལྡན་འདས་ཁོ་རང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཡ་ཡོད་མ་རེད། ཁོ་རང་སངས་རྒྱས་དཀོན་མཆོག་རེད་བ། རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡོངས་རྫོགས་ ནང་པ་ནང་ལ་ཡ་བཞག་པའི་དབང་དུ་བཏང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ནང་པའི་མཚན་ཉིད་ལབ་པ་རེད་སོང་ཨ། དེ་རེད། ད་ད་ལྟ་ངས་འདི་ག་རེ་བཤད་ཀྱི་ཡིན་ལབ་ན། སངས་རྒྱས་ཁོ་རང་ནང་པ་ཡིན་དང་མིན་སྐད་ཆ་དེ་མ་གོ་བ་བྱས། ང་རང་ཚོ་ནང་པ་ནང་ལ་ཚུད་མ་ཚུད་ག་ནས་བལྟ་གི་ཡིན་པ། ད་འདི་འགྲེལ་བཤད་རྒྱག་གི་ཡིན་ད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། མཁས་པ་ཆེན་པོ་ཤཱནྟི་པས་ག་རེ་གསུངས་རེད་ཟེར་ལབ་ན། འོ། ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་པ་ཡིན་ནོ་གསུངས་རེད། དེ་ཟེར་དུས་དེ་ཕྱི་པ་རེད། དེ་ནང་པ་རེད་ཟེར་གྱི་དབྱེ་མཚམས་དེ་ག་ནས་ཕྱེ་གི་རེད་ལབ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་མེད་ཀྱི་ཐོག་ནས་དབྱེ་བ་ཕྱེ་བ་རེད་ལབ། མཁྱེན་སོང་ཨ། དེ་འདྲ་ཡིན་ཙང་། ང་རང་ཚོ་འགྲོ་བ་མི་ཞིག་གི་མི། བུ་ཡིན་ནའི་འདྲ། བུ་མོ་ཡིན་ནའི་འདྲ། པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་རྨོ་ག་རེ་ཡིན་ནའི་འདྲ། དཔལ་འབྱོར་ལོངས་སྤྱོད་ཡོད་ནའི་འདྲ། དཔལ་འབྱོར་མེད་ནའི་འདྲ། ཁང་པའི་སྒང་ལ་ཡ་དར་ལྕོག་ཡོད་ནའི་འདྲ། མེད་ནའི་འདྲ། ཁང་པའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་སྐུ་ཡོད་ནའི་འདྲ། མེད་ནའི་འདྲ། གང་ལྟར་སེམས་ཀྱི་ནང་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་བློ་ཅིག་ཡོད་ན་ནང་པ་རེད་དོ། སེམས་ཀྱི་ནང་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་བློ་ཅིག་མེད་ན། ཁང་པའི་ནང་ལ་སངས་རྒྱས་ཀྱི་སྐུ་ག་ཚོད་བསྒྲིགས་བཞག་ན་ཡང་ནང་པ་མ་རེད་དོ་ཟེར། ད་འདི་གསལ་པོ་བྱས་ནས་འདི་ཞུས། རེད་སོང་ཨ། རེད་སོང་ཨ། དེ་ཡིན་པ་ཡིན་ཙང་ནང་པ་ཡིན་པ་ལ་ག་རེ་དགོས་འདུག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་བློ། སྐྱབས་འགྲོ་ཟེར་ཡ་དེ་དགོས་རེད་ད། སྐྱབས་འགྲོའི་བསམ་པ་ཅིག་ཡོད་ན་ནང་པ་རེད། སྐྱབས་འགྲོའི་བསམ་པ་ཅིག་མེད་ན་ནང་པ་མ་རེད། དེ་ཡིན་དུས་ཕྱི་པ་དང་ནང་པ། ནང་པ་ཡིན་མིན་གྱི་ཁྱད་པར་དེ་འདུག་སེ་བྱས། དེ་གཅིག་ཡིན་གཅིག་མིན་གཅིག་སེམས་ལ་ངེས་དགོས་རེད། ད་དེ་ནས་འདིའི་གཞུག་གུ་དེ་ལ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་བློ་དེ་ཡོད་མཁན་ཅིག་ལ་ཡང་ནང་པ་ཟེར་གྱི་ཡོད་པ་ཡིན་དུས་ཙམ་པ། ད་ག་རེ་དགོས་རེད། དཀོན་མཆོག་གསུམ་ཟེར་མཁན་དེ་ག་རེ་རེད་ཟེར་དེ་ད་ཤེས་དགོས་པ་ལ། དཀོན་མཆོག་གསུམ་ག་རེ་རེད་ཟེར། དཀོན་མཆོག་གསུམ་གང་ཡིན་ཟེར་ན་ཧ་མི་གོ་དོ་ཟེར་ལབ། ཨ་ནི་སྐྱབས་སུ་འགྲོ་གི་ཡོད་པས་ཟེར། འགྲོ་གི་ཡོད་དོ་ལབ་ན། ད་ག་རེ་ཆགས་རེད་ལ། མི་དཔེར་ན་ང་ཚོ་ད་གིན་ཇ་བཏུང་ཡིན་པ། ཇ་བླུགས་ས་གི་ཕོར་པ་མཐོང་ཡོད་མ་རེད་བ། ཇ་བླུགས་ས་ག་རེ་རེད་ཧ་མི་གོ། ད་བླུགས་ཟེར་ཇ་བླུགས་གི་ཡོད་ལབ་རེད། དེ་ནས་ག་པར་བླུགས་ཡས་ཉེན་ཁ་རེད། མཚམས་མཚམས་རླུང་དུ་བརྒྱུད་ནས་ཕོར་པ་ནང་བླུགས་རེད། མཚམས་མཚམས་ཕྱི་ལོགས་ལ་བླུགས་རེད་བ། ཇ་ཏག་ཏག་ཁོ་རང་ཕོར་པ་ནང་ལ་སླེབས་པ་ལ་ག་རེ་དགོས་རེད། ཕོར་པ་དེ་མཐོང་དགོས་རེད་ཝེ། ཕོར་པ་དེ་མཐོང་ནས་ཨ་ནི་གཞི་ནས་དེ་ནང་ལ་ཇ་བླུགས་ན་ཅིག་འགྲོ་ག་ཅིག་རེད་བ། མིག་བཙུམ་ནས་ཝེ་བླུགས་བཞག་ཡིན། སྒོ་ཁར་བླུགས་བཞག་ཡིན་ཉེན་ཁ་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། བྱས་ཙང་ཀ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ད་ཞེ་དྲག་ཡག་པོ་རེད་དེ། ཡིན་ན་ཡང་སྐྱབས་སུ་འགྲོ་སའི་གི་དཀོན་མཆོག་གསུམ་དེ་ག་འདྲ་ཅིག་རེད་ཟེར། ད་དེ་བསམ་བློ་བཏང་དགོས་ད། ད་དེ་ལ་ཡང་འགྲེལ་བཤད་རྒྱས་པ་ཡོད་རེད། འགྲེལ་བཤད་འབྲིང་བ་ཡོད་རེད། འགྲེལ་བཤད་བསྡུས་པ་ཡོད་རེད། ད་ད་རིང་དུས་ཚོད་ཞེ་དྲག་མེད་ཙང་བསྡུས་པ་ཅིག་སྒང་ནས་ཞུས་པ་ཡིན་ན། ད་སྔོན་ལ་ཡང་གསུང་དུས་ཙམ་པ་སྐད་ཆ་མར་བཤད་ཡོང་དུས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་ཡོང་གི་ཡོད་རེད། རེད་བ། ཡིན་ན་ཡང་བསམ་བློ་གཏོང་བའི་རིམ་པའི་དབང་དུ་བཏང་ན། ཆོས་དཀོན་མཆོག་ཅིག་མགོ་མ་ཚོས་ན་དགེ་འདུན་དཀོན་མཆོག་མགོ་ཚོས་ཀྱི་མ་རེད་དོ། དགེ་འདུན་དཀོན་མཆོག་མགོ་མ་ཚོས་ན་སངས་རྒྱས་དཀོན་མཆོག་མགོ་ཚོས་ཡོད་མ་རེད། རེད་སོང་ཨ། དེ་འདྲ་ཡིན་ཙང་དཀོན་མཆོག་གསུམ་ལ་བསམ་བློ་བཏང་བའི་སྐབས་ལ་ཡང་དང་པོ་ཆོས་དཀོན་མཆོག་དེ་བསམ་བློ་བཏང་། ཡ་ཆོས་དཀོན་མཆོག་དེ་ག་འདྲ་ཅིག་ཡིན་ན་ཟེར་དང་པོ་དེ་རེད། ད་ཆོས་དཀོན་མཆོག་ཟེར་ཡ་དེ་ལ་ཡིན་རྒྱུ་རང་དེ་ང་ཚོ་ད་ལྟ་མ་ཎི་བགྲང་ཡ་དང་དེ་ཚོ་སྤྲད་དེ་ཆོས་མ་རེད་ཟེར་ཡ་མ། གང་ལྟར་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ་མ་ཎི་བགྲངས་ན་ཡང་ཆོས་རེད། སྒོམ་ཅིག་བརྒྱབ་ན་ཡང་ཆོས་རེད། རེད་དེ་འདི་ལ་ཆོས་དཀོན་མཆོག་ཟེར་དགོས་ཡོད་མ་རེད། དེ་ཆོས་རེད། ད་དེ་འདྲའི་གི་ཆོས་དེ་བྱེད་ཀྱི་བྱེད་ཀྱི་ཏོག་ཙམ་ཡར་རྒྱས་བཏང་ནས་སེམས་ཀྱི་ནང་ལ་ཡ་ཨ་ནི་ཅིག་གི་སྐྱབས་འགྲོའི་བསམ་པ་ཅིག་སྐྱེས། སྐྱབས་འགྲོའི་བསམ་པ་འདི་ཟིན་པའི་ཐོག་ནས་སྡིག་པ་སྤོང་། དགེ་བ་སྒྲུབ། སེམས་ལ་བསྒྱུར་བཅོས་བཏང་། ཡར་རྒྱས་ཕྱིན། ཆོས་བྱས། ད་འདི་ཆོས་དེ་བྱེད་ཀྱི་བྱེད་ཀྱི་གང་འཚམ་གཞུག་གུ་དེ་ལ་ཨ་ནི་བདེན་པ་བཞི་ཟེར་མཁན་འདྲ་བོ་དེ་འདྲས། བློ་ལྡོག་རྣམ་བཞི་ཟེར་མཁན་འདྲ་བོ་དེ་འདྲས། འོ་སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་རིམ་ཟེར་མཁན་འདྲ་བོ་དེ་འདྲས། འོ་དེ་འདྲའི་སྐོར་འདྲ་བོ་དེ་འདྲས་སློབ་སྦྱོང་འདྲ་བྱས། ཉམས་ལེན་འདྲ་བྱས་ནས་གང་འཚམ་གཞུག་གུ་དེ་ལ་ཁམས་གསུམ་འཁོར་བ་ཟེར་དུས་ཙམ་པ་སྐྱོན་གྱི་རང་བཞིན། ཁམས་གསུམ་འཁོར་བ་ཟེར་དུས་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་དང་། གང་ལྟར་འཁོར་བ་ཟེར་མཁན་དེ་སྡུག་བསྔལ་མ་གཏོགས་མི་འདུག་ཨ་བསམ་པ་ཅིག་གིས་འཁོར་ནས། ཨོ་ཧོ་ད་ངས་འཁོར་བ་འདི་སྤང་དགོས་ཀྱི་འདུག་བསམ་པའི་བསམ་བློ་ཅིག་འཁོར། འཁོར་བ་འདི་ལ་ཡ་ཅིག་གིས་བསྡད་དྲགས་ན། འོ་ད་སྡུག་བསྔལ་མ་གཏོགས་མི་འདུག་བསམ་པ་འདྲ་བོ་ཅིག་འཁོར་བའི་གཞན་དབང་ལ་བརྒྱུད་ནས་འགྲོ་གི་མི་འདུག་བསམ་པ་འདྲ། དེ་འདྲའི་ཅིག་བསམ་བློ་འཁོར་ནས། འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་བསམ་བློ་ཅིག་འཁོར། འོ་ན་ག་འཁོར་བ་ལས་ད་འཁོར་བ་ད་གཡུག་དགོས་འདུག་འོ་ན་གང་འགྲོ་གི་ཡིན་པ་ལབ་ཡོང་དུས། འོ་ད་ང་ ཐར་པའི་ས་ལ་འགྲོ་གི་ཡིན། འཁོར་བ་སྤངས་པའི་ཨ་ནི་འགོག་བདེན། འཁོར་བའི་གི་རྒྱུ་ཉོན་མོངས་འགོག་པའི་འགོག་པ། འགོག་བདེན་ཟེར་མཁན་འདི་འདྲས་ཅིག་ཐོབ་པ་བྱེད་ཀྱི་ཡིན་ཟེར་མཁན་ཅིག་གི། གང་ལྟར་འགོག་བདེན་ཟེར་ཚིག་འདི་འདྲས་ཅིག་ལབ་རེད་ད། དོན་དག་ག་རེ། འོ། སྡུག་བསྔལ་གྱི་རྒྱུ་ཉོན་མོངས་བཀག་ཡག་གི་ཡོན་ཏན་ཅིག་ཐོབ་པ་བྱེད་དགོས་འདུག་ད། དེ་འདྲས་ཅིག་བསམ་བློ་ཅིག་འཁོར་བའི་ཐོག་ནས། སེམས་ཀྱི་ནང་ལ་སྡུག་བསྔལ་ལས་ཐར་པའི་ཐར་པ་ཟེར་མཁན་ཅིག་ཡོད་པ་ཅིག་ངོ་འཕྲོད་ནས་ཧ་གོ་ནས། སྡུག་བསྔལ་ལས་ཐར་པའི་ཐར་པ་དེ་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཅིག་སླེབས་སོང་ན། དེ་ལ་ག་རེ་ཟེར་དགོས་རེད། ཐར་པ་དོན་གཉེར་གྱི་བློ་ཟེར་དགོས་རེད་ད། འདི་དགོས་རེད་ད། འདི་མེད་ན་ཆོས་དཀོན་མཆོག་ར་འཕྲོད་ཁོ་ར་ཡོད་མ་ད། དགེ་འདུན་དཀོན་མཆོག་ཟེར་ད་ཁག་པོ་ཞེ་དྲག་ད། དེ་འདྲའི་གི་ཨ་ནི་འཁོར་བ་ལས་ཐར་པར་འདོད་པའི་བསམ་བློ་ཅིག་སྐྱེས་ནས། ད་ངས་འཁོར་བ་ལས་ཐར་ཡག་གི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ད་སྐྱབས་འགྲོ་ལས་འབྲས་ཀྱི་ཉམས་ལེན་བྱེད་དགོས་འདུག་ཟེར་གཅིག་བྱས། གཙོ་བོ་གཙོ་བོ་དེ་བསླབ་པ་གསུམ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་དེ་ཉམས་ལེན་བྱེད་དགོས་འདུག་ཟེར་ནས་བསམ་བློ་བཏང་ནས། བསླབ་པ་གསུམ་དེ་ཉམས་ལེན་བྱེད་ཀྱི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 ་ཡར་ཅིག་འགྲོ་ཡོང་དུས། གང་འཚམ་གཞུག་གུ་སེམས་ཀྱི་ནང་ལ་ཡ་ག་རེ་ཡོང་གི་རེད་ཟེར་ན། ད་གིན་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་དོན་གཉེར་གྱི་བློ་ཅིག་ཡོད་པ། དེ་ཤུགས་ཆེ་རུ་ཆེ་རུ་ཕྱིན་ནས། འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཟེར་ཅིག་སླེབས་ཡོང་ད། དེ་འདྲ་ཞིག་འདུག་སོ་སོའི་སེམས་ནང་ལ་སླེབས་ཡོང་དུས། ཨོ། ཨ་ནི་གཞི་ནས་ག་རེ་སླེབས་པ་རེད། ངེས་འབྱུང་གི་བསམ་པ་རྣམ་དག་ཟེར་མཁན་དེ་སྐྱེས་རེད། ངེས་འབྱུང་གི་བསམ་པ་རྣམ་པར་དག་པ་བཅོས་མ་མ་ཡིན་པ་འདུག་མར་སྐྱེས་ཡོང་དུས་ཙམ་པ། ཨོ། ཚོགས་ལམ་ཟེར་ལམ་དེ་ནང་ལ་འཛུལ་རེད་ད། ད་ཚོགས་ལམ་ཟེར་མཁན་ནང་ལ་འཛུལ་ནས་ཡང་བསྐྱར་དཀའ་ལས་རྒྱབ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 ་ནས། གང་འཚམ་གཞུག་གུ་བདག་མེད་ཟེར་མཁན་ཞིག་ཧ་གོ་བ་བྱས། བདག་མེད་རྟོགས་པའི་ཨ་ནི་བློ་ཅིག་སྐྱེ་ཐུབ་པ་བྱས། དེའི་ཤུགས་ཀྱིས་རྒྱབ་རྒྱབ་རྒྱབ་ནས་བདག་མེད་པ་མངོན་སུམ་དུ་མཐོང་བའི་བློ་ཅིག་ད་སོ་སོའི་རྒྱུད་ལ་ཡ་སྐྱེ་དགོས་པ། བདག་མེད་པ་མངོན་སུམ་དུ་མཐོང་བའི་བློ་རྒྱུད་ལ་སྐྱེ་ཡོང་དུས་བདེན་པ་བཞི་གི་ནང་ནས། འོ་ད་ག་པར་སླེབས་པ་རེད་ལབ་ན། ལམ་བདེན་ཟེར་མཁན་དེ་ཐོབ་པ་རེད་ད། དེའི་གཞུག་གུ་ལ་ཡ་ལམ་བདེན་འདི་གི་ཐོག་ནས་ཉོན་མོངས་གང་ཡང་རུང་བ་ཞིག་སྤངས་ཡོང་དུས། དེ་སྤངས་པའི་འགོག་བདེན་ཟེར་མཁན་ཅིག་ཐོབ་རེད། དེ་འདྲ་ཡིན་པ་ཡིན་ཙང་། ལམ་བདེན་དང་འགོག་བདེན་གང་ཡང་རུང་བ་ཞིག་གི་ཡོན་ཏན་གཅིག་ཨ་ནི་རང་གི་རྒྱུད་ལ་ཡ་ཐོབ་ཡོང་དུས། དེ་འདྲའི་གི་ལམ་བདེན་དང་འགོག་བདེན་འདི་ལ་ཆོས་དཀོན་མཆོག་ཟེར་དགོས་པ་ད། རེད་སོང་བས། ཆོས་དཀོན་མཆོག་ཟེར་བའི་དཔེ་ཆ་འདྲ་པོ་འདི་འདྲས་ཅིག་བསམ་བློ་གཏོང་ཡ་འདྲ་བོ། སྡོམ་པ་འདོན་དེ་བཟོ་འདྲ་ཅིག་བསམ་བློ་གཏོང་ཡ་འདྲ་བོ་དེ་མ་རེད། སྒོམ་ཉམས་ལེན་བྱས་ནས་རང་གི་སེམས་རྒྱུད་ཀྱི་ནང་ལ་འགོག་བདེན་དང་ལམ་བདེན་ཟེར་མཁན་གྱི་ཡོན་ཏན་ཅིག་ཐོབ་ཡོང་དུས། གཞི་ནས་ཆོས་དཀོན་མཆོག་ཟེར་ད་དེ་འདྲ་ཟེར། ད་གཞུག་མ་ཆོས་དཀོན་མཆོག་ཟེར་དུས་ག་རེ་རེད་ཟེར། ཆོས་དཀོན་མཆོག་གང་པ་ཟེར་འོང་དུས། ཨོ་ད་འདི་དཔེ་ཆ་པ་ཟེར་དེ་འདྲ་ཟེར་ཡོད་མ་ད། ཆོས་དཀོན་མཆོག་གང་པ་ཟེར་དུས་འགོག་བདེན་དང་ལམ་བདེན་པ་ཟེར་ག་ཅིག་འོ་ད་རེད་སོང་། གཙང་པ་ཚོ་ཡིན་ན། སྟོད་པ་ཚོ་ཡིན་ན་ཨ་ནི་ཆོས་ག་ས་ག་ས་ང་རང་ཚོ་སྟོད་སྐད་ཅིག་རྒྱག་ཡ་ཅོ་བ། ད་ཡང་ངས་ང་རང་སྟོད་པ་རེད་དེ་བརྗེད་གྲབས་བྱེད་དེ། ཨོ། ཆོས་དཀོན་མཆོག་ཟེར་གི་གང་འདྲ་ཡིན་འདྲ་ཟེར་གི་རོ། ཨོ་འགོག་བདེན་དང་ལམ་བདེན་ཡིན་འདྲ་ཟེར་གི་གོ་ད་དེ་རེད་སོང་ང་། བྱས་ཙང་དེ་ཡིན་དེ། ཨོ་ད་ཆོས་དཀོན་མཆོག་ཟེར་དེ་དངོས་གནས་ཡིན་ད། ཆོས་དཀོན་མཆོག་ངོ་མ་ཤེས་ན་ཕངས་པོ་རེད། ཆོས་དཀོན་མཆོག་ཟེར་དེ་ཆོས་ཡོངས་རྫོགས་ཆོས་དཀོན་མཆོག་རེད་ཟེར་གོ་མ་རེད། ཆོས་དཀོན་མཆོག་ཟེར་དེ་འགོག་བདེན་དང་ལམ་བདེན་དེ་ཆོས་དཀོན་མཆོག་རེད་ཟེར་ནས་ད་འདི་བསམ་བློ་འཁོར་བ་ད། ད་གཞི་ནས་འདི་ཧ་གོ་ཚར་ན་དགེ་འདུན་དཀོན་མཆོག་དཔེ་ལས་སླ་པོ་ཆགས། ད་དགེ་འདུན་དཀོན་མཆོག་ཟེར་ན་གང་པ་ཟེར་ལབ་པ་ཡིན་ན། ད་དགེ་འདུན་དཀོན་མཆོག་ག་འདྲ་རེད་ལབ་ན། ཨོ་ད་ཆོས་དཀོན་མཆོག་ཟེར་མཁན་ཅིག་འདུག་བ། དེ་འདྲའི་ཆོས་དཀོན་མཆོག་རྒྱུད་ལ་ལྡན་པའི་གང་ཟག་དེ། སྐྱེས་བུ་དེ་ཨ་ནི་དགེ་འདུན་དཀོན་མཆོག་རེད། འོ་ད་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན། ཨ་ནི་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་གཉིས་པོ་གང་རུང་ལྡན་པའི་མིའམ་སེམས་ཅན་ག་འདྲ་བྱས་ནས་དེ་ལ། འོ་ལགས་སོ། ཨ་ནི་དགེ་འདུན་དཀོན་མཆོག་ལ་ཟེར། ད་དགེ་འདུན་དཀོན་མཆོག་ཟེར་དུས་གྲྭ་ཆས་གོན་དགོས་པའི་རྒྱུ་མཚན་མི་འདུག་བ། དགེ་འདུན་དཀོན་མཆོག་ཟེར་དུས་སྔགས་པའི་དུག་ལོག་གོན་དགོས་པའི་རྒྱུ་མཚན་མི་འདུག་བ། དགེ་འདུན་དཀོན་མཆོག་ཟེར་མཁན་དེ་ག་ནས་བཞག་པ་ཟེར་ན། གྲྭ་ཆས་གོན་ཡོད་ན་ཡོད། མེད་ན་མེད། སྔགས་པ་དུག་ལོག་གོན་ཡོད་ན་མེད། གང་ལྟར་ཆོས་པའི་གི་ཨ་ནི་གཅིག་གི་མཚོན་བྱེད་ཀྱི་དུག་ལོག་འདྲ་བོ་དེ་འདྲ་གོན་ཡོད་ན་མེད་དེ་ཁྱད་པར་མ་རེད། ནང་གི་སེམས་ཀྱི་ནང་ལ་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་ཅིག་ཐོབ་ཡོད་ན། དེ་དགེ་འདུན་དཀོན་མཆོག་ཆགས། མཁྱེན་སོང་ང་། བྱས་ཙང་དེ་ཡིན་དུས། རིག་གྲོལ་གྱི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་ དགེ་འདུན་དཀོན་མཆོག་གི་མཚན་ཉིད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དགེ་འདུན་དཀོན་མཆོག་ཟེར་ན་དེ་འདྲ་ཅིག་རེད། ད་གཞི་ནས་སངས་རྒྱས་དཀོན་མཆོག་ཟེར་ན་ག་རེ་རེད་ཟེར་ན། འོ་ད་ད་གིན་ཞུས་བསྡད་ཡ། འོ་ཕ་གི། དགེ་འདུན་དཀོན་མཆོག་དེ་གིས་རང་གི་སེམས་ཀྱི་ནང་ལ་ཡོད་པའི་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་གཉིས་ཅིག་འདུག་བ། དེ་ཡར་རྒྱས་གཅིག་དང་གཉིས་དང་གསུམ་དང་དེ་འདྲའི་གཅིག་གི་ཐོག་ནས་གང་འཚམ་གཞུག་གུ་གཅིག་སེམས་ཀྱི་ནང་ལོགས་ལ་ཡ་སྐྱོན་ཐམས་ཅད་ཟད། སྡིག་སྒྲིབ་ཐམས་ཅད་དག་ཉོན་སྒྲིབ་ཤེས་སྒྲིབ་ཀྱི་སྒྲིབ་པ་ཐམས་ཅད་སྤངས་གཅིག་བྱས། ཡང་ཆོས་སེམས་ཀྱི་ནང་ལ་ཨ་ནི་རྟོགས་པའི་ཡོན་ཏན། འོ་ད་སོ་སོའི་གི་པའི་གཅིག་གི་བདེན་པ་གཉིས་ཤེས་པའི་རྟོགས་པའི་ཡོན་ཏན། བདེན་པ་བཞི་ཤེས་པའི་རྟོགས་པའི་ཡོན་ཏན། ལམ་ལྔ་ས་10་དེ་འདྲའི་གི་ཡོན་ཏན། འོ་ད་འདི་གའི་དེ་ཆ་ཚང་ཕར་ཐོབ་ནས། ཨ་ནི་པའི་སེམས་ཀྱི་ནང་ལོགས་ནས་སྒྲིབ་པ་ཟད་པའི་སྟོབས་ཀྱིས། ཉོན་སྒྲིབ་ཤེས་སྒྲིབ་གཉིས་སྤངས་པའི་སྟོབས་ཀྱིས། ཨ་ནི་པའི་ཤེས་བྱའི་གནས་ཚུལ་ཚང་མ། བདེན་པ་གཉིས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཚང་མ་ཨ་ནི་པའི་ལག་མཐིལ་དུ་སྐྱུ་རུ་ར་ཨ་ནི་བསྟན་ཡོང་། དཔེར་ན་ངའི་ལག་པའི་སྒང་ལ་ཡ་ཕོར་པ་པེ་ཤག་འདྲ་ཅིག་སྒོར་མོ་50་འདྲ་བ་ཞིག་འདུག་བ། ལག་པའི་སྒང་ལ་ངས་ཅིག་མཐོང་ཡ་ཅིག་ཡོད་རེད། དེ་བཟོ་འདྲ་ཅིག་བདེན་གཉིས་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་མངོན་སུམ་དུ་ཇི་ལྟ་བ་བཞིན་གཟིགས་པ་དེ་འདྲའི་གི་མཁྱེན་པའི་ཡོན་ཏན་ཅིག་ཐོབ་ཡ་ཡོད་རེད། འོ་ད་གང་ལྟར་སེམས་ཀྱི་ནང་ལ་སྐྱོན་ཐམས་ཅད་སྤངས་པའི་ཡོན་ཏན་གཅིག་སེམས་ཀྱི་ནང་ནས་ཨ་ནི་ཡོན་ཏན་ཐམས་ཅད་ཐོབ་པའི་ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་ཡོན་ཏན་གཅིག་དེ་འདྲའི་གི་སྤངས་རྟོགས་ཀྱི་ཡོན་ཏན་གཉིས་ཅིག་སེམས་ཀྱི་ནང་ལ་ཐོབ་ཡ་ཡོད་རེད། འདི་ཐོབ་ཚར་བའི་གཞུག་གུ་ལ་ལུས་ཀྱི་སྟེང་ནས་ཡིན་ན་ཡང་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་ཁོ་རང་ཆགས་ཡ། ཨ་ནི་གཅིག་གི་ངག་གི་ཐོག་ནས་ཡིན་ན་ཡང་སྐྱོན་མེད་བསྡད་པ་ཡོན་ཏན་ཆ་ཚང་ལྡན་པ་ཅིག་གང་ལྟར་སྒོ་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་པ། སྒོ་གསུམ་པོ་དེ་ཐམས་ཅད་རང་དང་གཞན་ལ་ཡང་ཕན་པའི་རང་བཞིན་ཅན་གྱི་དེ་འདྲའི་ཅིག་གི་ད་པའི་ཅིག་གི་ཡོན་ཏན་ཅིག་ཐོབ་པ་ཡོད། དེ་འདྲའི་ཐོབ་ཡོང་དུས་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། སངས་རྒྱས་ཟེར་དུས་ད་སངས་ཟེར་དུས་སྐྱོན་ཐམས་ཅད་སངས་ཟེར། ད་རྒྱས་ཟེར་དུས་ཡོན་ཏན་ཐམས་ཅད་རབ་ཏུ་རྒྱས། འོ་ད་སྐྱོན་ཐམས་ཅད་སངས་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པའི་དེ་འདྲ་ཅིག་ཐོབ། འདིའི་ཁ་ཐུག་དེ་ལ་ང་རང་ཚོ་ཡིན་གཅིག་མིན་གཅིག་ག་རེ་ཤེས་དགོས་རེད་ཟེར་ལབ་ན། སྐྱབས་མགོན་ཡིད་བཞིན་ནོར་བུ་གིས་དུས་དང་རྣམ་པ་ཀུན་ཏུ་སངས་རྒྱས་ཟེར་ཡ་དེ་ལོ་2500འི་གོང་ལ་བྱོན་པ་རེད། སེམས་པ་བཟང་པོ་ཅིག་རེད་ཟེར་དེ་འདྲས་ཅིག་བསམ་བློ་གཏང་རྒྱུ་ཡོད་མ་རེད། སངས་རྒྱས་ཟེར་ཡ་དེ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཡིན་པ་ཅིག་བསམ་བློ་འཁོར་ཐུབ་པ་དགོས་རེད་ལ། དེ་ཟེར་དུས་སངས་རྒྱས་ཡོང་དུས་དངོས་གནས་དེ་སེམས་ཀྱི་སྟེང་དུ་གཅིག་གིས་སེམས་ཅན་ཐམས་ཅད་ལ་ཡོད་པའི་སངས་རྒྱས་ཀྱི་ནུས་པ་སངས་རྒྱས་ཀྱི་རིགས་ཟེར་གྱི་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་ཡོད་རེད། དེའི་སྒང་ནས་སྐྱོན་ཐམས་ཅད་ཟད་ཡོན་ཏན་ཐམས་ཅད་ཡང་མངོན་དུ་གྱུར་ཡོང་དུས་སངས་རྒྱས་ཀྱི་ས་ལ་ང་ཚོའི་སེམས་དེ་ག་རེ་ཆགས་ཀྱི་ཡོད་རེད། རྣམ་མཁྱེན་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་དུས་ཙམ་པ་སྐུ་བཞི་གི་ནང་ནས་ཡེ་ཤེས་ཆོས་སྐུ་ཟེར་དེ་ཐོབ་རེད། ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་སྐུ་ཟེར་དེ་ཐོབ་རེད། ཡེ་ཤེས་ཆོས་སྐུ་ཐོབ་པ་དང་མཉམ་དུ་རྣམ་མཁྱེན་གྱི་སྟེང་དུ་ད་ལྟ་ང་ཚོ་སེམས་དེ་ང་རང་ཚོ་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ལབ་པ་ནང་བཞིན་ང་ཚོའི་སེམས་དེ་ཡང་སྟོང་ཉིད་རེད། སེམས་སྟོང་པ་རེད། སེམས་སྟོང་ཉིད་ཡིན་བསྡད་པ་དེ། སེམས་དེ་རྣམ་མཁྱེན་ཆགས་ཡོང་དུས། སེམས་དེ་ཡེ་ཤེས་ཆོས་སྐུ་ཆགས་ཡོང་དུས། སེམས་ཀྱི་སྟེང་གི་སྟོང་ཉིད་དེ། ཨོ་ཆོས་སྐུ་ཆགས་ཀྱི་ཡོད་རེད། ངོ་བོ་ཉིད་སྐུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ང་ཚོའི་སེམས་དེ་རྣམ་མཁྱེན་ཆགས་ཡོང་དུས་ཡེ་ཤེས་ཆོས་སྐུ་ཆགས། ང་ཚོའི་སེམས་ཀྱི་སྟེང་གི་སྟོང་ཉིད་དེ་སྐབས་དེ་དུས་ངོ་བོ་ཉིད་སྐུ་ཆགས་རེད། སྐུ་གཉིས་འགྲིག་སོང་ཨ། ད་དེ་ནས་གཞི་ནས། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཟེར་མཁན་དེ་ཐོབ་ཚར་བའི་གཞུག་གུ་ལ། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་གི་དབྱིངས་ལས་སེམས་ཅན་ལ་ཕན་པ་བྱེད་མཁན། ད་སེམས་ཅན་ལ་སྡེ་ཚན་གཉིས། འཕགས་པའི་གང་ཟག་གི་སེམས་ཅན་གཅིག་དང་འཕགས་པ་མ་ཡིན་གྱི་འཇིག་རྟེན་སྤྱི་ཡོངས་ཀྱི་སེམས་ཅན་གཉིས། འཕགས་པའི་གང་ཟག་ཁོ་ན་ལ་སྣང་ཐུབ་པའི་སྐུ་གཅིག་ཡོད་རེད། དེ་ལ་ལོངས་སྐུ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་གི་དབྱིངས་ལས་ལོངས་སྐུ་ཟེར་མཁན་གཅིག་གི་ཨ་ནི་སྐུ་གཅིག་ཐོབ་དགོས་རེད། སྐུ་གསུམ་ཆགས་སོང་ཨ། ད་ལོངས་སྐུ་ཟེར་མཁན་དེ་ཐོབ་ཚར་བའི་གཞུག་གུ་དེ་ལ་འཛམ་བུ་གླིང་བྱེ་བ་ཕྲག་བརྒྱའི་ནང་ལ་འགྲོ་བ་སེམས་ཅན་བྱེ་བ་ཕྲག་བརྒྱ་ཡོད་རེད། མཐའ་མེད་པ་ཅིག་ཡོད་རེད། ད་འགྲོ་བ་སེམས་ཅན་སྤྱི་ཡོངས་ཀྱི་མཇལ་ཐུབ་ཡག་གི་སྐུ་གཅིག་དགོས་རེད། དེ་སྐུ་དེ་ལ་སྤྲུལ་སྐུ་ཟེར་གྱི་ཡོད་རེད། ད་ལྟ་ང་རང་ཚོ་བཤད་བསྡད་པའི་འཇིག་རྟེན་སྤྱི་ཚོགས་ནང་ལ་བླ་མ་སྤྲུལ་སྐུ་ཟེར་གྱི་འདུག་དེ་མ་རེད་ད། སངས་རྒྱས་ཀྱི་སྐུ་བཞི་ཡི་ནང་གི་སྤྲུལ་སྐུ། སྐུ་བཞི་ཡི་ནང་གི་སྤྲུལ་སྐུ་ལ་སངས་རྒྱས་ཡིན་པས་ཁྱབ། ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་སྤྲུལ་སྐུ་གི་མཚན་ཉིད་ལ་རེད། དེ་ཡིན་དུས་སྤྲུལ་སྐུ་སྐུ་བཞིའི་ནང་གི་སྤྲུལ་སྐུ་དེ་གཟུགས་སྐུ་མཐར་ཐུག་ཡིན་དགོས་རེད། དེ་ཡིན་ཙང་སངས་རྒྱས་ཡིན་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ངོ་བོ་ད་གིན་ཡེ་ཤེས་ཆོས་སྐུ། ངོ་བོ་ཉིད་སྐུ། ལོངས་སྐུ་གསུམ་ཆགས་སོང་ཨ། དེ་འདྲའི་ལོངས་སྐུའི་སྤྲུལ་བཞག་པའི་ཨ་ནི་སངས་རྒྱས་ཀྱི་སྐུ་ཅིག་ཡོད་རེད། དེའི་ནང་དཔེར་ན་བདག་ཅག་གི་སྟོན་པ་ལབ་པ་ཡིན་ན། ཨ་ནི་ལོངས་སྐུ་གི་སྤྲུལ་བཞག་པའི་སྐུ་གཅིག་རེད། དེ་ནང་བཞིན་སྐྱེ་བ་སྤྲུལ་སྐུ། བཟོ་བོ་སྤྲུལ་སྐུ། ཨ་ནི་དེ་འདྲའི་གི་སྤྲུལ་སྐུ་ཡོད་རེད། ད་དེ་འདྲའི་གི་པའི་སྤྲུལ་སྐུ་དེ་ཚོ་སྤྲུལ་སྐུ་ཟེར། དེ་འདྲའི་དེ་ཚོ་བཞི་དེ་མཉམ་དུ་ཡོང་གི་ཡོད་རེད་ད། ཧ་གོ་སོང་ཨ། སངས་རྒྱས་ཡོང་དུས་སྐུ་བཞི་དེ་བང་རིམ་བྱས་ནས་ཡོང་གི་ཡོད་མ་རེད་ད། ཡེ་ཤེས་ཆོས་སྐུ་ཐོབ་པ་དང་ངོ་བོ་ཉིད་སྐུ་ཐོབ་པ་དུས་མཉམ། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཐོབ་པ་དང་ཨ་ནི་ལོངས་སྐུ་ཐོབ་པ་དུས་མཉམ། ལོངས་སྐུ་ཐོབ་པ་དང་སྤྲུལ་སྐུ་ཐོབ་པ་དུས་མཉམ་འདུག་བྱས་ནས་སྐུ་བཞི་དེ་དུས་གཅིག་ལ་ཡ་ཅིག་ཅར་དུ་ཐོབ་དགོས་པ་རེད། རེད་སོང་བ། དེ་འདྲ་ཡིན་ཙང་ང་རང་ཚོ་གི་སངས་རྒྱས་ཟེར་དུས་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་དེ་འདྲའི་ཅིག་བསམ་བློ་འཁོར་ན། ད་དངོས་གནས་དྲང་གནས་དེ་ལ་ཡ་ཅིག་གི་བལྟས་ཚེ་ག་རེ་ཟེར་དགོས་རེད་པས། བསམ་བློ་གཏོང་ས་ཡོད་པ་ཅིག་དང་གནད་འགག་ཅིག་ཡོད་རེད། སངས་རྒྱས་ཟེར་དུས་ལོ་2500འི་གོང་ལ་བྱོན་པའི་མི་སེམས་པ་བཟང་པོ་ཅིག་རེད་བསམ་པ་བྱུང་ན། ལོ་2500འི་གོང་ལ་བྱོན་བཞག་པའི་ཨ་ནི་གཅེར་བུ་བའི་གི་ཨ་ནི་སྟོན་པ་ཡང་ཡོད་རེད། ལོ་3000 4000་གོང་ལ་བྱོན་བཞག་པའི་ཧིན་དུ་གི་སྟོན་པ་ཡོད་རེད། ཡེ་ཤུ་གི་སྟོན་པ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་ཚོ་ཚང་མ་འདྲ་པོ་འདྲ་པོ་འདྲ་པོ་ཆགས་ཀྱི་འདུག་བ། ཚང་མ་སེམས་པ་བཟང་པོ་རེད། འཛམ་བུ་གླིང་ལ་ཕེབས་རེད། ཆོས་སྟོན་རེད་རོ། བྱས་ཙང་འདི་འདྲས་མ་རེད། བྱས་ཙང་ནང་པ་སངས་རྒྱས་པའི་ལུགས་ལ་སངས་རྒྱས་ཟེར་ཡ་དེ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཆགས་བསྡད་པ་དེ་འདྲ་ཅིག་རེད་ཟེར་ནས། འོ་ད་འདུག་ཟེར་ནས་ངས་བསམ་བློ་གཏོང་སྟངས་ཤེས་ཞུས་སོང་ང་། དང་པོ་ཆོས་དཀོན་མཆོག་དེ་ནས་དགེ་འདུན་དཀོན་མཆོག་དེ་ཡར་རྒྱས་ཕྱིན་ནས་ཨ་ནི་སངས་རྒྱས་དཀོན་མཆོག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་ག་འདྲ་དགོས་རེད། སངས་རྒྱས་དང་ཆོས་དང་དགེ་འདུན་ཟེར་མཁན་དེ་དེ་འདྲ་ཅིག་རེད་ཤག་དེ་འདྲ་བའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པ་ཅིག་དགོས་རེད། དེ་འདྲའི་གི་བསམ་བློ་དེ་ང་ཚོའི་རྒྱུད་ལ་སླེབས་ཡོང་དུས་ང་ཚོའི་རྒྱུད་ལ་སྐྱབས་འགྲོ་སྐྱེས་པ་རེད། སྐྱབས་འགྲོ་སླེབས་ཡོང་དུས་ང་ཚོ་ནང་པ་ཡག་པོ་ཅིག་ཆགས་པ་རེད། འགྲིག་སོང་ཨ། སོ་སོ་ནང་པ་ཡག་པོ་ཅིག་ཆགས་པ་ལ་དེ་འདྲ་ཅིག་དགོས་ཀྱི་རེད། གཅིག་བྱས། དེ་ནས་འདིའི་གཞུག་གུ་དེ་ལ། ད་ང་ཚོ་ནང་པ་ཆགས་པ་དང་ཆབས་ཅིག་ཡང་ང་རང་ཚོ་ཟེར་གྱི་རེད་བ། ད་ངས་ཡང་ད་སྐྱབས་འགྲོ་འདི་འདི་འདྲ་བཞག་གི་ཡིན་ད། ཡང་རྒྱས་པ་བྱས་ན་དུས་ཚོད་འདང་ས་མ་རེད། ད་ནང་པ་ཚར་བས་ང་ཚོ་ནང་པ་ཆགས་ཚར་རེད། ཡིན་ན་ང་ཚོ་འདི་མཉམ་དུ་ག་རེ་ཟེར་གྱི་རེད། ང་ཚོ་ཐེག་པ་ཆེན་པོ་ཡིན་ཟེར་གྱི་རེད་བ། ད་རེད་བ། རེད་རེད་བ། ཅེས་ག་ཟེར་རེད། བོད་པའི་མི་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་དེ། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་གང་ཡང་རུང་བ་ཅིག་གི་ཆོས་ཉམས་ལེན་བྱེད་མཁན་ཤ་སྟག་ཆགས་རེད། དེ་ཡིན་དུས་ཙམ་པ་ཐེག་པ་ཆེན་པོ་ཅིག་གི་ཆོས་པ་ཅིག་ཡིན་དུས་ཐེག་ཆེན་པ་ཡིན་ཟེར་གྱི་རེད་བ། ཡིན་ན་ཡང་ང་ཚོས་ག་དུས་ཡིན་ན་ཡང་ཟེར་གྱི་རེད་ལབ་ཀྱི་རེད་ལབ་ནས་ཕན་ཐོགས་མ་རེད། དངོས་ཡོད་གནས་ཚུལ་འདི་ཡིན་པ་ཅིག་སོ་སོས་བཟོ་དགོས་རེད། མཁྱེན་སོང་ང་། མི་གིས་ཐེག་པ་ཆེན་པོ་རེད་ལབ་ནས་ཨ་ཕོ་ང་ཐེག་པ་ཆེན་པོ་ཡིན་ཟེར་ལབ་བསྡད་ན་འགྲིག་གི་མ་རེད། རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ། ང་ཐེག་པ་ཆེན་པོ་ཡིན་ཟེར་ནས་མིང་ཡོད་པ་ཙམ་གྱིས་འགྲིག་གི་མ་རེད། སོ་སོའི་རྒྱུད་ལ་ཡ་ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་ཡིན་ཆོག་ག་ཐེག་པ་ཆེན་པོ་ཆགས་ཐུབ་ཡག་གི་ཡོན་ཏན་བྱང་ཆུབ་སེམས་ཟེར་སེམས་བསྐྱེད་ཟེར་དེ་དགོས་རེད་གསུངས། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་ཚོ་ཐེག་པ་ཆེན་པོ་ཡིན་ལབ་ནས་འགྲིག་གི་ཡོད་མ་རེད། ང་ཚོ་ཐེག་པ་ཆེན་པོ་ཡིན་ལབ་པ་ནང་བཞིན་སོ་སོ་ཐེག་པ་ཆེན་པོ་ཅིག་བཟོ་གི་ཡིན་ན། ང་ཚོ་ག་པར་དོ་སྣང་སྤྲད་དགོས་རེད། ཨོ་སེམས་བསྐྱེད། བྱང་ཆུབ་ཀྱི་སེམས་ལ་ཡ་དོ་སྣང་སྤྲད་དགོས་རེད། ད་ང་ཚོ་བྱང་ཆུབ་ཀྱི་སེམས་ལ་ཡ་དོ་སྣང་སྤྲད་དགོས་ཀྱི་ཡོད་དུས། བྱང་ཆུབ་ཀྱི་སེམས་ཟེར་ན་གང་རེད། ཡང་འདི་ཤེས་དགོས་རེད། བྱང་ཆུབ་སེམས་ཟེར་ན་གང་རེད་ཟེར་ན་ཧ་གོ་མེད། ཐེག་པ་ཆེན་པོ་ཡིན་པས་ཡིན་མདོག་ཟེར་ལབ་པ་ཡིན་ན་ད་ཁྱོན་ནས་མ་ཕན་རང་རེད་ད། རེད་སོང་ཨ། བྱས་ཙང་དེ་ཡིན་དུས་ཐེག་པ་ཆེན་པོ་ཡིན་ན། ཨོ་དང་པོ་ཉིད་ལ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་བསམ་བློ་བཏང་ནས་རང་ལ་ཡ་བྱང་ཆུབ་ཀྱི་སེམས་དངོས་གནས་མེད་ན་ཡང་འདྲ་པོ་ཅིག་རྗེས་སུ་མཐུན་པ་ཅིག་ང་ཚོ་ལ་ཡ་དགོས་རེད། ད་བྱང་ཆུབ་སེམས་ཟེར་ན་གང་ཟེར་དགོས་རེད་ཟེར་ན། བྱང་ཆུབ་ཟེར་དུས་སངས་རྒྱས་བྱས། བྱང་ཆུབ་ཀྱི་སེམས་ཟེར་དུས་སངས་རྒྱས་ཐོབ་འདོད་ཀྱི་སེམས། རེད་སོང་བ། སངས་རྒྱས་ཐོབ་འདོད་ཀྱི་སེམས་དེ་ལ་བྱང་ཆུབ་ཀྱི་སེམས་ཟེར། ད་འདི་འདིར་ད་སྒྲ་བཤད་སྒྲ་བཤད། བྱང་ཆུབ་ཀྱི་སེམས་ཟེར། བོ་དྷི་ཙིཏྟ་ཟེར་ཏེ་ཙིཏྟ་ཟེར་དུས་སེམས་རེད་བ། འོ་ད་བོ་དྷི་ཟེར་དུས་ཙམ་པ་སངས་རྒྱས་བྱང་ཆུབ། འོ་ད་བྱང་ཆུབ་སེམས་ཟེར་དེ་དེ་གོ་རེད། ད་ཡིན་པ་ཡིན་ན་ཡང་། བྱང་ཆུབ་སེམས་འདི་ཚིག་གི་སྒྲ་བཤད་འདི་རེད་དེ། བྱང་ཆུབ་སེམས་དངོས་གནས་དེ་ག་འདྲས་ཅིག་དགོས་རེད་ལབ་ན། ཨ་ལས་སྔོན་ལ་སོ་སོའི་རྒྱུད་ལ་ཡ་བྱང་ཆུབ་སེམས་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ཏེ་ཧ་གོ་བ་ལ། བྱང་ཆུབ་སེམས་ཀྱི་མཚན་ཉིད་དེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་པ་རེད་ད། དེ་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད་ལབ་ན། གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་ཀྱི་འདུག་བ། དེ་ལབ་དུས། འགྲོ་བ་རིགས་དྲུག་གི་སེམས་ཅན་གཞན་གྱི་དོན་དུ་ལབ་པ་རེད་ད། གཞན་དོན་ཕྱིར་ཟེར་དུས་འགྲོ་བ་སེམས་ཅན་གཞན་གྱི་དོན་དུ་བྱས། གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དུས། འགྲོ་བ་སེམས་ཅན་གཞན་གྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཞིག་དགོས་པ་རེད་ད། ཏོག་ཙམ་ཁྱད་པར་འགྲོ་སོང་ཨ། ད་འགྲོ་བ་སེམས་ཅན་གཞན་གྱི་དོན་དུ་ལབ་ཡོང་དུས་ཙམ་པ། འགྲོ་བ་སེམས་ཅན་གཞན་ལ་ཡ་གཞན་གྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་མཁན་གྱི་བསམ་བློ་གཏོང་བ་ལ། འདིའི་སྔོན་ལ་ཡ་སེམས་ཅན་གཞན་ལ་ཡ་ཨ་ནི་གལ་ཆེན་མཐོང་ཡ་དང་སེམས་ཅན་གཞན་གྱི་བདེ་སྡུག་བསམ་བློ་གཏོང་བའི་བློ་གཅིག་སྔོན་ལ་འགྲོ་དགོས་རེད་བ། དེ་ཡིན་པ་ཡིན་ཙང་རྗེ་བཙུན་བྱམས་པ་མགོན་པོ་གིས་ག་རེ་གསུངས་རེད། དེ་ཡི་རྩ་བ་སྙིང་རྗེར་འདོད། ད་ག་རེ་ལབ་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་ཡོད་རེད། དེ་ཡིན་ཙང་སྙིང་རྗེ་ཆེན་པོ་ལ་དོ་སྣང་སྤྲད་དགོས་རེད་ཟེར་འདི་གསུངས་ད། འདི་ཡིན་དུས་ངས་ད་རིང་ཁྱེད་རྣམ་པ་ལ་ག་རེ་ཞུ་གི་ཡིན་ཟེར་ལབ་ན། ང་ཚོས་སོ་སོའི་མི་ཚེའི་ནང་ལ་ཉིན་རེ་ཉིན་རེ་ལ་སྙིང་རྗེ་ཆེན་པོ་ཟེར་དེ་བསམ་བློ་མ་བཏང་ནས། བྱང་ཆུབ་སེམས་འདྲ་བོ་ཅིག་སྐྱེ་དགོས་བསམ་པའི་རེ་བ་བརྒྱབ་ན་རྩ་བ་ཉིད་ནས་ཡོད་མ་རེད་ད། རེད་སོང་ཨ། རེད་སོང་ཨ། བྱས་ཙང་དེ་ཡིན་པ་ཡིན་ཙང་དངོས་གནས་སོ་སོའི་རྒྱུད་ལ་བྱང་ཆུབ་སེམས་ཅིག་སྐྱེ་སྙིང་འདོད་ཀྱི་འདུག་ན། སྙིང་རྗེ་ཆེན་པོ་ལ་དོ་སྣང་སྤྲད་དགོས་པ་རེད། སྙིང་རྗེ་ཆེན་པོ་ལ་དོ་སྣང་སྤྲད་དགོས། ད་དེ་ཡིན་དུས་སྙིང་རྗེ་ཆེན་པོ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། སྙིང་རྗེ་ཡོད་ཚད་ཚང་མ་ལ་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་མ་རེད། དཔེར་ན་ཨ་མའི་སྤུ་གུ་ལ་སྙིང་རྗེ་ཡོད་རེད། རེད་བ། དེ་ནང་བཞིན་དགེ་རྒན་གྱི་དགེ་ཕྲུག་ལ་སྙིང་རྗེ་ཡོད་རེད། དེ་སྙིང་རྗེ་ཆེན་པོ་མ་རེད་པས་ཟེར་ན་མ་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་སོ་སོའི་སྤུ་གུ་ཡིན་ནའི་མིན་ནའི། སོ་སོ་གི་ངོ་ཤེས་པ་ཡིན་ནའི་མིན་ནའི། དགྲ་ཡིན་ནའི་འདྲ། གཉེན་ཡིན་ནའི་འདྲ། བར་མ་ཡིན་ནའི་འདྲ། དགྲ་གཉེན་བར་མ་གིས་མཚོན་པའི་འགྲོ་བ་རིགས་དྲུག་གི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ཐམས་ཅད་ལ་ཡ་ཨ་ནི་སྙིང་རྗེ་སྐྱེ་ཐུབ་པ་ཅིག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ཉིད་ལ་སྙིང་རྗེ་ཟེར་དུས་ག་རེ། སྡུག་བསྔལ་ལས་བྲལ་བར་འདོད་པའི་བློ་གཅིག་བསམ་བློ་གཅིག་ལ་སྙིང་རྗེ་ཟེར་དགོས་རེད། ད་དེ་ཡིན་དུས་སྙིང་རྗེ་ཆེན་པོ་ཟེར་དུས། འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་དམིགས་ནས་སྡུག་བསྔལ་ལས་བྲལ་དགོས་བསམ་པའི་བསམ་བློ་དེ་ལ་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་ཟེར་དགོས་རེད་ད། དེ་ཡང་བཅོས་མ་མ་ཡིན་པ་ཅིག་དགོས་རེད། འོ་དེ་འདྲའི་ཅིག་ལ་སྙིང་རྗེ་ཆེན་པོ་བྱས། ད་དགོངས་པ་བཞེས་དང་། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་བསམ་པའི་བསམ་བློ་འདི་འདྲའི་ཅིག་སླེབས་ཡག་ལ། བློ་སྦྱང་ག་རེ་བྱེད་དགོས་རེད། དབྱིན་ཇི་སྐད་ལ་མ་སོང་ན་མའིན་ཊི་ཊེ་ནིང་ཟེར་གྱི་ཡོད་རེད་བ། བསམ་བློའི་ཐོག་ནས་སྦྱོང་བརྡར་ག་རེ་བྱེད་དགོས་རེད་ལབ་དུས། དང་པོ་ཉིད་ལ། སོ་སོའི་ནང་ལ་ཡ་བསྡད་པའི་སྐབས་ནས་ཕ་མ་གཅིག་ངོས་ནས་སོ་སོའི་སྤུ་གུ་ལ་ཡ་སྙིང་རྗེ་སྦྱང་། སྙིང་རྗེ་སྦྱང་དུས་ཙམ་པ་ངའི་སྤུ་གུ་རེད་ད། ངའི་སྤུ་གུ་ཡིན་ཙང་ངས་ཁོ་སྡུག་བསྔལ་འཕྲད་པ་དེ་མ་རེད། དེ་རྒྱུ་མཚན་འགྱུར་བ་བཏང་དགོས། ངའི་སྤུ་གུ་དེ་ཡང་ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་འདྲ་ཡིན་ཙང་ངས་ངའི་སྤུ་གུ་དེ་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན་བསམ་པ་དེ་གཅིག་སྦྱང་། དེ་ནས་སོ་སོའི་གི་དཔེར་ན་སྤོ་ལགས་རྨོ་ལགས་ཡོད་ན་ཡང་སྤོ་ལགས་རྨོ་ལགས་ལ་ཡ་སྤོ་ལགས་རྨོ་ལགས་དེ་ངའི་སྤོ་སྤོ་རྨོ་རྨོ་རེད། ངས་ལྟ་དགོས་རེད། ངས་མ་བྱས་འགྲིག་འདུག་དེ་ཁྲལ་རེད། འགན་ཆགས། དེ་མ་ཡིན་པ་བྱས། སྤོ་ལགས་རྨོ་ལགས་ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དེ་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་གཅིག་སྦྱང་། གཉིས་བྱས། ད་དེ་ནས་གང་འཚམ་གཞུག་གུ་དེ་ལ། ཨོ། ནང་མིའི་ནང་ལ་སོ་སོའི་ངོས་ནས་སུ་ལ་ཡིན་ན་ཡང་སྙིང་རྗེ་ཅིག་སྒོམ་ཐུབ་དུས་དེ་ནས་ཁྱིམ་མཚེས་གཡས་གཡོན་ལ་ཡར་སྒོམ། དེ་ནས་ག་ལེ་ག་ལེ་སོ་སོའི་སྡོད་སའི་གི་ལུང་པ། སོ་སོའི་སྡོད་སའི་གི་རྒྱལ་ཁབ། དེ་ནས་མར་བྱས་ནས་འཛམ་བུ་གླིང་། དེ་ནས་མར་བྱས་ནས་ཨོ་ད་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། ལུས་ཀྱི་རྣམ་འགྱུར་མི་འདྲ་བ་ཡོད་རེད། ངག་གི་རྣམ་འགྱུར་མི་འདྲ་བ་ཡོད་རེད། དུག་ལོག་གོན་སྟངས་འདྲ་མི་འདྲ་ཡོད་རེད། མི་རིགས་ཀྱི་སྐད་ཆ་བཤད་ཡོང་དུས་འདྲ་མི་འདྲ་ཡོད་རེད་དེ། ཡིན་ན་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་གཅིག་པ་ཡིན་པ་དེ་ག་རེ་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེ་གཅིག་པ་རེད་ད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སེམས་ཡོད་པ་གཅིག་པ་རེད་ད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་གཅིག་པ་རེད་ད། དེ་འདྲ་ཡིན་ཙང་ང་ལ་ཡ་སྡུག་བསྔལ་ཡོང་དུས་ངས་བཟོད་ཐུབ་ཀྱི་མི་འདུག་ང་འདི་མི་དགོས་བསམ་པ་ཞིག་འདུག་ང་ལ་བདེ་སྐྱིད་ཡོང་བའི་སྐབས་ལ་ང་འདི་ཡང་བསྐྱར་བྱུང་ན་བསམ་པ་ཞིག་འདུག་དེ་ནང་བཞིན་བྱས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ སྡུག་བསྔལ་དེ་འདྲ་ཅིག་ཡོད་པ་ཡིན་དུས་སྡུག་བསྔལ་ལས་བྲལ་ན་བསམ་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པ་ཅིག་བྱུང་ན་བསམ་པ། དེ་འདྲའི་ཅིག་གི་བསམ་བློ་ཅིག་ཨ་ནི་སེམས་ཀྱི་ནང་ནས་སླེབས་ཐུབ་ཡ་ཅིག་བྱུང་ན། ཨ་ད་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་ད་འདི་ནས་བྱུང་བ་རེད། འདི་བཟོ་ལྟ་ཅིག་བཟོ་ཐུབ་ན་བྱང་ཆུབ་སེམས་སྐྱེ་ཡ་ལ་ཐེ་ཚོམ་ཡོད་མ་རེད་ད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་ལ་འཐུས་ཤོར་བཏང་། དེ་སྣང་མེད་རྩིས་མེད་བྱས་ནས་དོ་སྣང་མ་སྤྲད་ན། བྱང་ཆུབ་སེམས་དེ་ག་ཚོད་རེ་བ་བརྒྱབ་པ་ཡིན་ན་ཡང་རྩ་བ་ཉིད་ནས་སྐྱེ་ཡ་ཡོད་མ་རེད། སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དེ་ག་ནས་སྐྱེ་གི་འདུག་ཟེར་ལབ་ན། ཨོ་ད་ང་ཚོའི་ནམ་རྒྱུན་སྨོན་ལམ་བརྒྱབ་བསྡད་ཡ་དེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཞེས་པ་དེ་གི་བྱམས་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཡ་དེ་གི་སྙིང་རྗེ། དེ་འདྲའི་གི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་སེམས་ཀྱི་ནང་ལ་སྦྱོང་བརྡར་བྱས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 ་ནས་བཟོ་ལྟ་ཅིག་བཟོས་ནས། ཨ་ནི་གཞི་ནས་དངོས་གནས་དྲང་གནས་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་འདི་སྡུག་བསྔལ་ལས་བྲལ་བ་བདག་གིས་བྱས། བདེ་བ་དང་ལྡན་པ་བདག་གིས་བྱས་བསམ་པའི་ལྷག་བསམ་ཅིག་སྐྱེས། དེའི་གཞུག་གུ་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་དང་བདེ་བ་དང་ལྡན་པ་ཅིག་ང་རང་གིས་བྱས་ད་བྱེད་དགོས་ཀྱི་འདུག་སྟེ། ངའི་ད་ལྟའི་གནས་སྟངས་འདི་གི་ཐོག་ནས་བྱེད་ཐུབ་ཀྱི་མི་འདུག་ད་ངེད་ཀྱིས་འདི་འདྲས་བྱེད་ཐུབ་པ་ལ་ཨ་ནི་ག་རེ་དགོས་རེད་ལབ་དུས། གལ་ཏེ་ང་སངས་རྒྱས་ཟེར་མཁན་ཅིག་ཆགས་པ་ཡིན་ན། ཨ་ནི་ངས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་ལས་བྲལ་བ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ད་ངས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བར་བྱ་བའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་བསམ་པ་ཅིག་གི་བསམ་བློ་ཅིག་སྐྱེས་ཡོང་དུས། ད་གཞི་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་ཅིག་ཐོན་ཡོང་གི་ད་སེམས་ཀྱི་ནང་ལ་བཟོ་ལྟ་དེ་མཁྱེན་སོང་ང་། དེ་ཚོ་ཏོག་ཙམ་སྦྱངས་ལ། ངས་ད་ག་སེ་ཞུ་གི་མེད། ད་ལོ་རྒས་འགྲོ་གི་ཡོད་རེད། གྲོངས་པའི་དུས་ཚོད་ལ་སླེབས་འགྲོ་གི་ཡོད་རེད། ལོ་ཆུང་ཆུང་ཡིན་པ་ཡིན་ན་ཡང་ཨ་ཕོ་ང་ཡིན། ང་ད་ལྟ་ལོ་ཆུང་ཆུང་ཡིན་ཟེར་ཡོད་མ་རེད། མོ་ཊ་བརྡབས་ནས་ག་དུས་ཤི་ཡོང་། ཁ་ལག་ཟ་སྟངས་ནོར་ནས་ག་དུས་ཤི་ཡོང་། དེ་བ་གནས་ཚུལ་འདྲ་མི་འདྲ་གོ་ནས་ག་དུས་ཤི་ཡོང་། ད་ཁྱོད་ནས་འཆི་བ་ངེས། ནམ་འཆི་ལ་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་གསུངས་པ་ནང་བཞིན། ག་དུས་ག་རེ་ཆགས་དང་མ་ཆགས་ཐེ་ཚོམ་རེད། ད་དུང་ཡང་ང་དཔེ་འཛམ་བུ་གླིང་ལ་རྒྱུན་རིང་པོ་བསྡད་ཀྱི་ཡིན་བསམ་པ་འདྲ་བོ། ད་དུང་ཡང་ང་བསྡད་ཤག་ཤག་འདྲ་བོ། དེའི་ཆེད་དུ་ཁང་པ་རྒྱག་དགོས་འདུག་ཟེར་ནས། དེའི་ཆེད་དུ་མོ་ཊ་ཉོ་དགོས་འདུག་ཟེར། དེའི་ཆེད་དུ་སྤུ་གུ་གསོ་དགོས་འདུག་ཟེར། དེའི་ཆེད་དུ་དུག་ལོག་ཉོ་དགོས་འདུག་ཟེར། དེའི་ཆེད་དུ་ང་ཚོང་འདི་རྒྱབ་གཉིས་རྒྱབ་གསུམ་རྒྱབ་བཞི་རྒྱབ་བྱས། དེའི་ཆེད་དུ་ང་འདི་བྱས། དེ་འདྲ་རྐྱང་རྐྱང་བསམ་བློ་བཏང་། ཉི་མ་གཅིག་ནག་ཐོམ་མེ་འགྲོ་དགོས་ཡ་དུས་ཚོད་སླེབས་ཡོང་དུས། ཁང་པ་ཡང་བཞག་དགོས་ཡ། མོ་ཊ་ཡང་བཞག་དགོས་ཡ། པེ་ཤག་ཡང་བཞག་དགོས་ཡ། ཁྱོ་ག་ལ་ཡང་སྐྱེ་དམན་ག་ཚོད་མཛེས་པོ་ཡོད་ན་ཡང་བཞག་དགོས་ཡ། སྐྱེ་དམན་ལ་ཁྱོ་ག་ག་ཚོད་རྫིག་པོ་ཅིག་ཡོད་ན་ཡང་བཞག་དགོས་ཡ། ཉི་མ་གཅིག་ཉིན་མོ་འདི་གཞན་ཡོངས་རྫོགས་བཞག་དགོས་པ་མ་ཟད། རང་གི་ལུས་རང་གིས་བཞག་དགོས་ཡ་གཅིག་གི་དུས་ཚོད་སླེབས་ཡོང་དུས། གཞི་ནས་བྲང་ཁོག་ལ་སེམས་སྡུག་རྒྱབ་དགོས་ཡ། གདོང་ལ་སེམས་སྡུག་རྒྱབ། ད་ཨ་ཕོ་ངས་ནོར་ཤག་ད་བྱུང་མི་འདུག་ད་འགྲོ་རན་ཚར་ཤག་ད་འཁྱེར་ཡ་གང་ཡང་མི་འདུག་ཟེར་ལབ་ན། ཚར་རེད་དོ། དངོས་གནས་དྲང་གནས་ད་ག་བ་ག་ཞུ་གི་མེད་ད། ཨོ་དེ་རེད། འདི་ཡིན་པ་ཡིན་ཙང་། རང་གིས་རང་ལ་བརྩེ་བ་ཡོད་དམ་མེད་དྲི་བ་བཏང་། རང་གིས་རང་ལ་ཡང་ཕན་ཐོགས་ཅིག་བྱེད་བསམ་པ་ཅིག་འདུག་མི་འདུག་བསམ་བློ་བཏང་། རང་གིས་རང་ལ་བརྩེ་བ་ཡོད་ན་བརྩེ་བ་བྱེད་ཤེས་དགོས་རེད། བརྩེ་བ་བྱེད་ཟེར་ཏེ་ཁ་ལ་ཁ་རྒྱགས་ཚད་ཟ་ཡ་དེ་བླུགས་རེད་འདི་མ་རེད། གཟུགས་པོ་འདི་ལ་དུག་ལོག་རྒྱགས་ཚད་སྤྲད་པ་འདི་མ་རེད། རྐང་པ་འདི་ལ་སྤྲོ་བྱེད་ཀྱི་ཧང་གོ་རྒྱགས་ཚད་སྤྲད་ཡ་དེ་དེ་མ་རེད། རེད་བ། རང་གིས་རང་ལ་བརྩེ་བ་ཡོད་ན་རང་གིས་རང་ལ་སྡུག་བསྔལ་བར་བྱེད་ཀྱི་ཡོད་མ་རེད། རང་སྡུག་རང་གིས་མྱོང་བཅུག་གི་ཡོད་མ་རེད། རེད་སོང་བ། རང་གི་སྡུག་བསྔལ་དེ་རང་གིས་བཟོ་གི་ཡོད་མ་རེད། རང་གིས་རང་ལ་སྡུག་བསྔལ་སྤྲད་ཀྱི་ཡོད་མ་རེད། རྡོག་རྡོག་རང་གིས་རང་ལ་སྡུག་བསྔལ་སྤྲད་ཡ་ལ་གནས་སྐབས་ཀྱི་སྡུག་བསྔལ་ཡོད་རེད། མཐར་ཐུག་གི་སྡུག་བསྔལ་ཡོད་རེད། སྡུག་ག་འདི་མཐར་ཐུག་རེད། རང་ཉིད་ངན་སོང་ལ་སྐྱེ་ཡོང་དུས་ཙམ་པ་སྡུག་བསྔལ་ག་ཚོད་ཡོད་རེད། རང་ཉིད་འཁོར་བ་ལ་སྐྱེ་ཡོང་དུས་ད་ལྟ་ཡིན་ན་སྡུག་བསྔལ་ག་ཚོད་འདུག་ཤེས་ཆེན་པ་རེད་བ། ད་འདྲ་ཆགས་པོ་བྱས་རེད་མ་གཏོགས་ཚང་མ་ཤེས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་སྐྱེ་བ་འབུམ་ཕྲག་མང་པོ་ནས་སོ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 ་ལ་སྡུག་བསྔལ་འདི་འདྲ་ཅིག་སྤྲད། དཀའ་ངལ་འདི་འདྲ་ཅིག་མྱོང་བཅུག་རེད། ད་ད་དུང་སྐྱེ་བ་འབུམ་ཕྲག་དུང་ཕྱུར་མང་པོ་འདི་འདྲའི་སྡུག་བསྔལ་མྱོང་བཅུག་གི་ཡིན་པས། མྱོང་བཅུག་གི་ཡིན་ན་རང་གིས་རང་ལ་བརྩེ་བ་དངོས་གནས་མེད་པའི་རྟགས་རེད། རང་གིས་རང་ལ་བརྩེ་བ་དངོས་གནས་ཡོད་ན་རང་གིས་རང་ལ་སྡུག་བསྔལ་མྱོང་བཅུག་གི་མ་རེད། རང་གིས་རང་ལ་བདེ་སྐྱིད་སྤྲད་ཐུབ་པ་ཅིག་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བདེ་སྐྱིད་དེ་རྩ་བ་ག་ནས་ཡོང་གི་རེད། ཨོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ནས་ཡོང་གི་རེད། དེ་ཡིན་པ་ཡིན་དུས་དངོས་གནས་རང་གི་མི་ཚེ་འདི་ལ་བྱང་ཆུབ་སེམས་གཅིག་གི་ཆོས་ཀྱི་ཨམ་ཅོག་ལ་ཉན་རྒྱུ་ཡོད་པ། བསམ་བློ་ཅིག་གཏང་རྒྱུ་ཡོད་པ། སྒོམ་ཉམས་ལེན་བྱེད་རྒྱུ་ཡོད་པ། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡིན་ནའི་སོ་སོ་སྐྱིད་པོ་བཟོ་རྒྱུ་ཡོད་པ། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡིན་ན་མཐའ་ཡས་པའི་སེམས་ཅན་མང་པོ་ཅིག་ལ་ཕན་བཏགས་རྒྱུ་ཡོད་པ། དེ་འདྲའི་ཅིག་གི་བས་རང་གཞན་གཉིས་ལ་བདེ་སྐྱིད་སྤྲད་ཕན་ཐོགས་བྱེད་དེ་འདི་འདྲ་ཅིག་བྱུང་ན་སྐྱིད་པོ་མ་རེད་པས། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། དངོས་གནས་དྲང་གནས་ད་ལན་གྱི་མི་ལུས་འདི་ལ་བླ་མ་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་མཐར་ཕྱིན་བྱས་པའི་སྤྱན་རས་གཟིགས་སྐུ་ཞབས་ལོན་པ་ཅིག་རང་ལ་མཇལ། ཆོས་ཡིན་ན་ཡང་ཆོས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་དཔེ་གཞི་རྩ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་ཅིག་དང་མཇལ། སོ་སོ་ལ་ཡིན་ན་ཡང་ད་དེ་བ་གངས་ཅན་པ་དང་མཚོན་པའི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོའི་ནང་ལ་ཅིག་ཐེག་པ་ཆེན་པོ་ཤ་སྟག་ཅིག་གི་གྲོགས་ཤ་སྟག་ཅིག་ཡོད། རང་ལ་ཡང་ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་སྟོན་མཁན་གྱི་བླ་མ་ཡང་ཡོད། དེ་འདྲའི་གི་དཔེ་སྐལ་བཟང་ལུགས་བཟང་གི་དེ་འདྲའི་ཅིག་གི་དུས་ཚོད་ཡག་པོ་ཅིག་ལ་སླེབས་ཡོང་དུས། སོ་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 མགོ་ར་ཅིག་པ་འཐོམ་ནས་དེ་འདྲའི་ཡག་པོ་ཅིག་ཡོད་གི་ཡོད་གི་དེ་ལ་དོ་སྣང་མ་རེད་པ་བྱས། ངའི་ཁང་པ། ངའི་ཁ་ལག་ངའི་དུག་ལོག་ངའི་སྤུ་གུ་དེ་འདྲའི་རྐྱང་རྐྱང་རྐྱང་ལབ། ད་སྐྱེ་བ་འབུམ་ཕྲག་མང་པོ་ལ་བྱས་ཡིན་པ་དེ། སྐྱེ་བ་འབུམ་ཕྲག་མང་པོ་ལ་ང་དང་ངའི་སྤུ་གུ་དང་ངའི་ཁང་པ་དང་ས་འགྲོ་ཡིན་པ་ག་རེ་བྱུང་སོང་། ཁྱད་ག་རེ་འདུག་མི་འདུག་ད། འདི་ལྟ་བྱེད་ད་བྱེད་དགོས་རེད་དེ། འདི་ཆུང་ཆུང་ཅིག་ལ་བཞག་ཞོར་ལ་ཆགས། གཙོ་བོ་དེ་སྐྱེ་བ་ནས་སྐྱེ་བ་ལ་བདེ་སྐྱིད་རག་ཡ་ཅིག་སྐྱེ་བ་ནས་སྐྱེ་བ་ལ་སྡུག་བསྔལ་ལས་ཐར་ཡ་ཅིག་གི་ཆེ་ས་ཅིག་སྒང་ལ་བསམ་བློ་བཏང་ན། སྤྱང་པོ་རེད་ད། རེད་བ། ཆུང་ས་ཅིག་རྐྱང་རྐྱང་ལ་བསམ་བློ་བཏང་ནས་བསྡད་ན་ཆེན་པོ་ཡོང་གི་མ་རེད། ཆེ་ས་ལ་བསམ་བློ་བཏང་ན་ཆུང་ཆུང་ཞར་ལ་འགྲོ་གི་རེད། དཔེར་ན་བླ་མ་མར་པ་ལ་སྤུ་གུ་འདུག་ཨ། བླ་མ་མར་པ་ལ་སྐྱེ་དམན་འདུག་ཨ། རེད་བ། ཡིན་ནའི་ཆེ་ས་དེ་ཡང་འགྲིག་ཡོད་རེད། ཆུང་ས་ཡང་འགྲིག་འདུག་བ། རྡོག་རྡོག་སྐད་བཤད་ན། མ་རེད་བས། ཨ་ནི་དེ་ནང་བཞིན་སློབ་དཔོན་རིན་པོ་ཆེ་ཉམས་བཏང་རེད། རེད་བ། ཆོས་ཕྱོགས་ནས་བས་སངས་རྒྱས་རེད། ཉོན་མོངས་ཚང་མ་སྤངས་ཚར་རེད། ཡིན་ན་ཡང་ཁོང་ལ་སྐུ་ཟླ་ཡོད་རེད་བ། རེད་བ། ཡོད་རེད་དེ་ང་ཚོ་ནང་བཞིན་མ་རེད་བ། སྐྱེ་བོ་ཕལ་པ་ཅིག་གིས་སྐྱེ་བོ་ཨེ་འདྲ་ཨེ་ཟེར་ཟིན་བསྡད་པའི་བཟོ་འདྲ་དེ་འདྲ་མ་རེད་བ། བདེ་བ་ཆེན་པོ་སྐྱེ་བའི་ཐབས་ལ་འགྲོ་བདེ་བ་ཤ་སྟག་ཁེ་བཟང་རེད། ང་ཚོ་བདེ་བ་ཆུང་ཆུང་སྐྱེ་བའི་ཐབས་ལ་འགྲོ་བ་ཤ་སྟག་རེད་བ། གྱོང་རེད། བདེ་ཆེན་སྐྱེ་བའི་ཐབས་ལ་བཟོད་ཐུབ་དང་སྤྱང་པོ་རེད། ཆང་གཅིག་བཏུང་ན་ཡང་བདུད་རྩི་ལ་བསྒྱུར་ནས་བཏུང་དང་སྤྱང་པོ་རེད། ཟས་རྫས་ཚང་མ་ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོ་རྣམ་པ་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པ་ལབ་པ་ནང་བཞིན་བདེ་སྟོང་སྐྱེ་བའི་རྒྱུ་ལ་འགྱུར་ཐུབ་པ་བྱེད་དང་ཁྱད་པར་རེད་བ། ང་ཚོ་ག་རེ་བྱེད་ན་ཡང་བྱེད་ཚད་ཚང་མ་སྡུག་བསྔལ་སྐྱེ་ཡ་སྒང་ལ་རྐྱང་རྐྱང་སྒང་ལ་གནས་སྐབས་ཀྱི་འཕྲལ་སེལ་དེ་སྒང་འགྲོ་གི་ཡོད་ཙང་བསམ་བློ་ཆུང་དྲགས་རེད། བྱེད་སྟངས་ཆུང་དྲགས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ཆོས་ཁྱོན་ནས་མེད་པའི་དངོས་གནས་ང་ཁ་སང་གྲོང་གསེབ་སྡེ་བ་ཕྱིན་རེད། ད་ཁ་ཁྱོན་ནས་མི་འདུག་བ། བསླབ་མཁན་མེད་པ། བཤད་མཁན་མེད་པ། ང་ཚོ་བེད་ཁོ་རང་སངས་རྒྱས་ཐམས་ཅད་ཀྱི་ད་ཅིག་གི་སེམས་ཅན་འདི་གྱད་ལ་ཕན་ཅིག་བཏགས་དགོས་འདུག་ལྷག་པར་དུ་བོད་གངས་ཅན་པ་འདི་གྱད་དེ་ཨ་ཅག་འུ་ཐུག་བསྡད་ཤག་དེ་ཡིན་ཙང་སངས་རྒྱས་ཐམས་ཅད་ཀྱི་དཔེ་སྤྱན་རས་གཟིགས་ལ་ཡར་བསྐུལ། སྤྱན་རས་གཟིགས་ཀྱི་ཡིན་ན་ཡང་ད་དཔེ་དེ་སེམས་ཅན་བོད་གངས་ཅན་པ་གཙོ་བོར་གྱུར་པའི་སེམས་ཅན་འདི་གྱད་ལ་ཕན་བཏགས་པའི་ཆེད་དུ་བླ་མ་སངས་རྒྱས་དངོས་དེ་འདྲ་ཅིག་ཕེབས་རེད། ཆོས་དཔེ་དགུང་ལོ་83 84བར་དུ་གསུངས་རེད། ད་ལྟ་ཡང་གཅིག་པ་གཅིག་རྐྱང་བྱས་ནས་འགྲོ་བསྡད་ཡ་ཡིན་ན། དེ་ཡང་གྲོང་གསེབ་ལ་བསྡད་མཁན་དེ་དང་དེ་ནི་རྒྱལ་བ་རིན་པོ་ཆེ་མཇལ་མཁན་གཉིས་ག་རེ་ཁྱད་འདུག་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ཏོག་ཙམ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་གི་སློབ་མ། རྒྱལ་བ་རིན་པོ་ཆེ་རྩ་ནས་དབང་ལུང་ཁྲིད་གསུམ་མང་པོ་ཞུས་མྱོང་། ཆོས་མང་པོ་ཞུས་མྱོང་། བཀའ་སློབ་མང་པོ་ཞུས་མྱོང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལྟད་མོ་མང་པོ་མཇལ་མྱོང་ཟེར་མཁན་དེ་བཟོ་ལྟ་ཏོག་ཙམ་མི་འདྲ་བ་ཅིག་དགོས་རེད་ད། འོ་ད་འདི་ཡིན་པ་ཡིན་དུས་ཙམ་པ། འོ་ད་འདི་རེད། ད་གང་ལྟར། འདི་ངས་ད་ག་སེ་ཞུས་མེད། ངས་ཁ་སང་གྲོང་གསེབ་སྡེ་བ་ལ་ཡིན། ང་གྲོང་གསེབ་ལ་སླེབས་ཡ་དེ། ང་རང་གི་རྩ་བའི་བླ་མའི་རྩ་ནས་ཆོས་ཅིག་ཞུས། སངས་རྒྱས་ཀྱི་བསྟན་པ་ལ་ཡང་སོ་སོའི་ཐོས་བསམ་སྒོམ་པ་རེ་བྱས། དེ་བྱས་པའི་ཐོག་ནས་སེམས་ནང་ལ་ཕན་སེམས་དང་བྱམས་སྙིང་རྗེ་དང་བྱང་ཆུབ་སེམས་འདྲ་ཅིག་སྐྱེས་ཙང་ཨ་ནི་ཡོང་རེད་མ་གཏོགས། མིང་ལ་ལྟ་ཡ་མེད། འགྲོ་སོང་ལ་ལྟ་ཡ་མེད། ང་རང་འགྲོ་སོང་བཏང་འགྲོ་རོགས། སྒོར་མོ་100000ལྷག་ཙམ་སྤྲད་འགྲོ་རོགས། ཡ་གི་སླེབས་ནས་ཡང་ཞེ་པོ་ཅིག་རག་ཡོད་རེད་འདི་ཡོད་མ་རེད། ང་ག་བ་ལྷག་པར་དུ་གྲོང་གསེབ་ལ་འགྲོ་ན་ཆོས་ག་བ་བཤད་ས་ལ་འབུལ་བ་ག་རེ་བྱུང་བ་དེ་ཚུར་ཅིག་ལེན། དེ་སྒང་ལ་ངས་པེ་ཤག་སྣོན་པ་ཅིག་བརྒྱབ། ཕ་གི་རང་ལ་ནང་ཆོས་ངོ་སྤྲོད་ཚོགས་པ་དང་དེ་འདྲས་བཙུགས་བཞག་གི་ཡོད་བ། ཁ་སང་ཡ་གི་ནང་ཆོས་ངོ་སྤྲོད་ཚོགས་པ་གཉིས་བཙུགས་ཚར་ཡོད་རེད། ཨོ་ད་དེ་རེད། ཨོ་ད་དེ་འདྲས་ཡིན་པ་ཡིན་དུས་ཙམ་པ། ཅིག་གིས་ག་རེ་ཟེར་དགོས་རེད་པས། དངོས་གནས་དྲང་གནས་ང་རང་སྐྱིད་པོ་ཞེ་པོ་འདུག་ད་དེ་གཞན་དག་ག་ཡང་མེད། དངོས་གནས། ཅིག་གིས་སྤྱོད་འཇུག་ནས་གསུངས་པ་ནང་བཞིན་སེམས་ཅན་རྣམ་དག་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱག་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་ཚུལ། གསུངས་པ་ནང་བཞིན། ཕྱོགས་གཅིག་ནས་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན། དེའི་ནང་ནས་ཀྱང་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་དྲིན་ཐུགས་རྗེ་ཡོད་ན་ཐུགས་རྗེ་བླ་ན་མེད་པ་གཅིག། ཕྱོགས་གཅིག་ནས་འགྲོ་བ་སེམས་ཅན་གྱི་བཀའ་དྲིན། དེ་འདྲའི་གི་བའི་བླ་མ་དཀོན་མཆོག་གི་བཀའ་དྲིན་དང་འགྲོ་བ་སེམས་ཅན་གཉིས་ཀྱི་བཀའ་དྲིན་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་འབྲས་བུ་དེ་བྱུང་བ་རེད་བ། བྱས་ཙང་ཀ་རྟེན་འབྱུང་ཟེར་ང་སྐྱིད་པོ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས། སོ་སོ་ཡིན་རྒྱུ་ད་ང་རང་ཆུང་དུས་ནས་རི་ལ་ཅིག་ཕྱིན་རྗེ་བཙུན་མི་ལ་ནང་བཞིན་སྒོམ་ཅིག་རྒྱག་དགོས་བསམ། ངས་སྐྱག་རྫུན་མེད་ད། ད་ལྟ་ངས་དེ་སྤུན་ཀྱག་སུད་སི་ནས་ཡོང་བ་བསྡད་ཡོད་རེད། སུད་སི་ནས་ཡོང་བསྡད་པའི་ཚེ་རིང་ལགས་སུ་ཡོད་རེད། བཀའ་དྲིན་ཆེན་པོ་ཞེ་པོ་རེད། ང་ད་ལྟ་བར་དུ་ཆོས་ང་ཆོས་པ་བྱས་ནས་བསྡད་པའི་སྐབས་ལ་ཟ་ཡ་བཏུང་ཡ་དགོས་རེད་བ། དཀོར་དང་མ་འབྲེལ་བའི་ཐོག་ནས་ཟ་ཡ་བཏུང་ཡ་དགོས་རེད་བ། ད་དེ་ཁོ་རང་གིས་འགྲོ་སོང་རྐྱང་རྐྱང་བཏང་ནས་ངས་འདུག་ཟས་ཅིག་འགྲོ་རེད། ཨ་ནི་དེ་ན་སོ་མོ་ལགས་བཀའ་དྲིན་ཆེན་པོ་རེད། ང་ཕར་ཕྱིན་རབ་འབྱམས་པ་མ་ཐོན་བར་དུ་ལོ་བདུན་རིང་ག་སོ་མོ་ལགས་ཀྱིས་ད་འགྲོ་སོང་བཏང་ནས་ཟ་ཡ་བཏུང་ཡ་དང་འདུག་བྱས་ནས་འགྲོ་བ་རེད། ཕར་ཕྱིན་ཐོན་ནས་ད་ལྟ་བར་དུ་ལོ་20་ག་ཚོད་འགྲོ་གི་འདུག་དེ་ཁོ་རང་གིས་ཨ་ནི་འགྲོ་སོང་དངུལ་སྤྲད། ཨ་ནི་འདི་ཟས་ངས་དཀོར་ཁྱོན་ནས་མི་གི་འབུལ་རྒྱུ་ཁྱོན་ནས་ཟ་གི་མེད། ཨོ་འདུག་སེ་འགྲོ་རེད། བཀའ་དྲིན་ཆེན་པོ་རེད། ངས་འདི་ལབ་དགོས་ག་རེ་ཟེར་ན། ང་སུད་སི་ལ་ཐེངས་མ་གསུམ་ཕྱིན་ཚར་རེད། ཁོ་རང་ཚོས་ང་སུད་སི་ལ་བསྡད་ཐེངས་མང་པོ་ཨུ་ཚུགས་བརྒྱབ་ཚར་རེད། ཡིན་ན་ཡང་ངས་ལོ་15་སྐབས་ལ་ངས་རྒྱལ་བ་རིན་པོ་ཆེ་བློས་བཏང་ཐུབ་ས་མ་རེད། ངས་འདི་འདྲ་ངེས་འབྱུང་ཟེར་མཁན་བྱང་ཆུབ་སེམས་ཟེར་ཤེས་ཀྱི་མེད་སྐབས་དེ་དུས། ཡིན་ནའི་ང་རྒྱལ་བ་རིན་པོ་ཆེ་ལ་ཡང་དད་གུས་ཡོད་ཙང་ངས་རྒྱལ་བ་རིན་པོ་ཆེ་བློས་བཏང་ཐུབ་ས་མ་རེད་ལབ་ནས་ངས་རྡ་རམ་ས་ལ་ཨུ་ཚུགས་བརྒྱབ་བསྡད་པ་ད། ད་དེ་ནས་ཡང་ང་ཕར་ཕྱིན་ཐོན་ནས་ཁོང་ཚོ་སྐད་བཏང་ནས་སུད་སི་དེ་བ་ང་གུང་སེང་འགྲོ་རེད། གུང་སེང་འགྲོ་རེད་དེ་ངས་ཁོང་ཚོ་ལ་སུད་སི་དེ་སྐྱིད་པོ་ཞེ་པོ་ཞིག་འདུག་ང་བསྡད་ཀྱི་ཡིན། རྒྱ་གར་ལ་འགྲོ་གི་མེད་ཟེར་ཉི་མ་གཅིག་ལབ་ཀྱི་མེད། ང་རྒྱ་གར་ལ་མགྱོགས་སུ་འགྲོ་དགོས་ཡོད་ཟེར་ཤ་སྟག་རེད། རེད་བ། དེ་འདྲའི་བསམ་བློ་དེ་ག་ནས་སླེབས་རེད། མི་ཚོ་སུད་སི་དང་ཕྱི་རྒྱལ་ལ་འགྲོ་ཡའི་དོན་དག་ལ་སྒོར་མོ་འབུམ་འབུམ་འབུམ་སྤྲད་དགོས་ཀྱི་འདུག་བ། བི་ཟ་རག་ཡའི་དོན་དག་ལ་ཞེ་པོ་དཀའ་ལས་རྒྱག་གི་འདུག་བ། དེ་འདྲ་ཅི་ལས་མོ། ང་སྔ་མ་ནས་འཁོར་བ་ཟེར་དེ་ད་དེ་འདྲ་ཅིག་རེད། མགོ་སྐོར་བཏང་ཡ་ཤ་སྟག་ཅིག་རེད། ཡིད་ཆེས་བློས་སྐྱེ་བ། ཡིད་ཆེས་100%་བློས་སྐྱེ་ཐུབ་པ་ཅིག་ཡོད་མ་རེད་བསམ་པ་ཅིག་འཁོར་བ་སྤངས་པའི་ཐར་པ་ཅིག་སྒྲུབ་དགོས་ཀྱི་འདུག་ད་བྱུང་ན་དཔེ་ཆ་ཚང་མ་བལྟ་ཚར། དགེ་བཤེས་དམ་བཅའ་བཞག་ཚར་ནས་རི་ཁྲོད་འགྲིམས་ནས་བྱ་བྲལ་བ་བྱས་ནས་རྗེ་བཙུན་མི་ལ་ནང་བྱེད་དགོས་ཚར། དེ་འདྲ་བསམ་བློ་ཡོད་པ་ཤ་སྟག་རེད། དེ་ཡིན་ཙང་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡང་དགོངས་པ་ཞུས། བྱ་བྲལ་འགྲོ་མཁན་ཞུས་ནས་དགོངས་པ་གནང་ཡོད་མ་རེད། མི་མང་ལ་ནང་ཆོས་ངོ་སྤྲོད་བྱེད་དགོས་འདུག་གསུངས། ཡང་ཁ་སང་2015་ལ་དགོངས་པ་ཞུས་རེད། ཡང་དགོངས་པ་གནང་ཡོད་མ་རེད། ཁྱེད་རང་གིས་དེ་མི་མང་ལ་ནང་ཆོས་བྱས་ནས་ཕན་གྱི་འདུག་བ། དེ་ཁ་ཡོད་ལག་ཡོད་ཕན་གྱི་ཕན་གྱི་ལ་ད་ག་རེ་བྱས་ནས་བྱ་བྲལ་འགྲོ་དགོས་རེད། དགེ་མཚན་ཆེན་པོ་ཡོད་མ་རེད། དེ་ལས་མུ་མཐུད་ནས་བསྟན་པ་དང་འགྲོ་བའི་དོན་སྒྲུབ་ཤོག་གསུངས། ཨ་ལགས་སོ་ཞུ། ད་བླ་མ་ཡིད་བཞིན་ནོར་བུ་གིས་ད་ག་རེ་གསུངས་སོང་ན་མིན་ཟེར་རྩ་བ་ཉིད་རེད། འོ་ད་རི་ནས་མར་མཆོངས་ཟེར་ནས་མཆོངས་རྐྱང་རེད། ཐེ་ཚོམ་གསུམ་གཉིས་ཡོད་མ་རེད་ད། བྱས་ཙང་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་བླ་མ་ཧ་ལས་པ་ཅིག་ངའི་མི་ཚེ་ནང་མཇལ་བའི་བཀའ་དྲིན་གྱིས་ང་དེ་འདྲས་ཅིག་ཆགས་རེད་མ་གཏོགས། བླ་མ་ད་འདྲ་འདྲ་པོ་ཅིག་མ་མཇལ་ན་ང་ཚོ་ངའི་སེམས་རྒྱུད་དེ་འདུལ་ལས་ཁག་པོ་རེད་བ། ལས་དང་སྨོན་ལམ་ཡོད་པའི་བླ་མ་ཅིག་གིས་འདུལ་དགོས་ཀྱི་འདུག་བ། བྱས་ཙང་ངའི་སེམས་རྒྱུད་འདུལ་མཁན་དེ་ད་བླ་མ་ཁོང་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་ད་ངས་འདི་ཞུས། ང་རང་ཚོ་ཡིན་ནའི་ཡིད་བཞིན་ནོར་བུ་བླ་མ་དེ་སུས་བསྟེན་ཡིན་ན་དེ་ནོར་ཡོད་མ་རེད། ཁེ་བཟང་ཆེན་པོ་རེད་ད་རེད་སོང་བ། འོ་ད་འདི་ཡིན་པ་ཡིན་དུས་གཅིག་བྱས། ད་ངས་ཡང་ད་འདི་ཞུ་ཅིག་ཟེར་ན། ངེས་འབྱུང་ག་ཚ་ངའི་སེམས་ནང་དེ་འདྲས་ཅིག་ཡོད། ག་ཡེ་དེ་ཅིག་ག་ཚོད་རེད་དེ། འཁོར་བ་ལ་ཡ་ཞེ་པོ་ཅིག་འདི་འདྲ་བོ་ཅིག་མེད། བྱས་ཙང་ད་འདི་འདྲའི་དེ་འདྲའི་གི་ཐོག་ནས་ད་ངས་ཡང་ད་རྣམ་པ་ཚོ་ལ་ག་རེ་ཞུ་ལབ་ན། བྱང་ཆུབ་སེམས་ཟེར་དེ་ལས་སླ་པོ་སླེབས་ཀྱི་ཡོད་མ་རེད། དང་པོ་འཁོར་བ་དེ་ལ་སྐྱོན་མཐོང་ནས་ཁོ་ལ་ཡ་ཅིག་ག་ཚོད་རེད་ཐར་འདོད་ཀྱི་བློ་ཅིག་སྐྱེས། དེ་ནས་གང་འཚམ་ཞིག་གི་འགྲོ་བ་སེམས་ཅན་དེ་ཚོ་གི་སྡུག་བསྔལ་དེ་ཚོ་བསམ་བློ་བཏང་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐར་དགོས་ཀྱི་འདུག་བསམ་པའི་བློ་ཅིག་སྐྱེས། དེ་ནས་བྱམས་སྙིང་རྗེ་སྐྱེས། ཨེ་འདུག་ཟེར་ནས་བྱང་ཆུབ་སེམས་འདྲ་བོ་ཅིག་སྐྱེས་ནས་བྱུང་སོང་ན། རང་སྐྱིད་པ་གཞན་སྐྱིད་པ། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ལས་ཀ་ག་འདྲ་ཅིག་བྱས་ན་ཡང་ཚང་མ་དེ་རེད། དཔེར་ན་ཁ་སང་རི་སྐོར་ར་བརྒྱབ་ནས་བསྡད་ཡོད་རེད་དེ། ཕལ་ཆེར་ངས་ད་དགེ་ཕྲུག་དེ་ཚོ་སེམས་ཁྲལ་ལངས་ནས་ད་མི་འདྲ་བཤད་དེ། ད་ཁོ་རང་ཚོ་ཕལ་ཆེར་བཤད་ད་འདི་ནོར་སོང་ངས་འདི་རྐྱང་རྐྱང་བཤད་རེད་ད། ང་ལ་ནི་ག་ཡེ་བཀོད་ཀྱི་མི་འདུག་འཚོ་བ་ཅིག་འགྲིག་འགྲོ་གི་རེད་བསམ་པ་འདྲ་ཅིག་ད་དུང་ངའི་ངོས་ནས་ཉི་མ་དྲུག་གི་ཆོས་བཤད་དགོས་བཤད་ཚར་བ། ད་ཚུར་ལོག་ཡོང་རོགས། ཡར་འགྲོ་ཡ་དེ་ཡང་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ནས་འགྲོ་རེད། མར་ལོག་ཡོང་ཡ་དེ་ཡང་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཏེ་ལོག་ཡོང་རེད། དེ་བསྟན་པ་དང་འགྲོ་བའི་དོན་དུ་འགྲོ་རོགས། ག་ཚོད་སྡུག་པོ་བྱུང་ན་ཡང་སོ་སོ་གི་ཚོགས་བསགས་པ་དང་སྡིག་པ་སྦྱངས་པའི་རྒྱུ་ལ་འགྲོ་གི་རེད་བ། དེ་ཡིན་ཙང་སྡིག་པ་སྦྱངས་པའི་རྒྱུ་རེད་བསམ་པ་འདྲ། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྦྱངས་རེད་བསམ་པ་འདྲ་བ། བྱང་ཆུབ་སེམས་ཀྱི་ཐོག་ནས་བྱ་བ་ག་འདྲས་ཅིག་བྱས་པ་ཡིན་ན་ཡང་བྱ་བ་བྱེད་པའི་སྐབས་ལ་འགལ་རྐྱེན་བར་ཆད་སྡུག་བསྔལ་ག་ཚོད་བྱུང་ན་ཡང་ཚང་མ་སྡིག་སྒྲིབ་དག་པའི་རྒྱུ་རེད་བསམ་པའི་བློ་ལྷོད་ཏིག་ཏིག་ར་ཅིག་བསྡད་ཡིན། རེད་བ། དེ་ཡིན་པ་ཡིན་ན་ད་ཡེ་དེ་མི་འདུག་ད། བྱས་ཙང་དེ་ཡིན་དུས། བྱང་ཆུབ་སེམས་ཟེར་དེ་ཧ་ཅང་རྩ་ཆེན་པོ་རེད་དེ་ཞུས། ད་འདི་གི་ཆུ་ཚོད་11། ཡོལ་ནས་སྐར་མ་5་རེད་ཤག་ད་ངས་འདི་བར་དུ་ག་རེ་ཞུ་དགོས་ལབ་ན། ག་རེ་ཞུས་པ་ཡིན་ལབ་ན། ད་རིང་ངོ་སྤྲོད་དེ་སྐྱབས་འགྲོ་མ་རེད། ད་རིང་ཁྱེད་རང་ཚོ་ལ་ཞུ་ཡས་དེ་ཡ་རབས་སྤྱོད་བཟང་གི་སྙིང་པོ་བྱམས་སྙིང་རྗེ་སྐོར་གཅིག་དོན་ཚན་གཉིས་པ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་མེད་ན་ནང་པ་ཡག་པོ་ཆགས་ཀྱི་མ་རེད། ནང་པ་ཡག་པོ་ཆགས་པ་ལ་སྐྱབས་འགྲོ་དགོས་རེད་ཟེར་དེ་གཉིས། དེའི་གཞུག་གུ་ལ་ང་ཚོ་ཐེག་ཆེན་པ་ཡིན་ལབ་བསྡད་དེ་གི་འགྲིག་གི་མ་རེད། མིང་དོན་མཚུངས་པའི་ཐེག་ཆེན་པ་ཡག་པོ་ཅིག་ཡོང་བ་ལ་བྱང་ཆུབ་ཀྱི་སེམས་དགོས་རེད། དེའི་རྩ་བ་དེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་རེད་ད། དེ་ལ་དོ་སྣང་སྤྲད་དགོས་རེད་ད། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་རྩ་བར་བྱས་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་རེད་ད་ཟེར་ངོ་སྤྲོད་ནས་ཐེག་པ་ཆེན་པོ་ཨ་ནི་ཆགས་ཡ་ལ་འདི་དགོས་རེད། འདི་བྱེད་ད་འདི་འགྲིག་སོང་ཨ། འོ་ད་འདི་ཤོད་དགོས་རྒྱུ་མཚན་ག་རེ་ཟེར་ན། ད་འདོད་རྣམ་པ་ཚོ་ངའི་གསུང་ཆོས་འདི་གི་རེ་ཚར་ནས་ཉིན་གུང་རྒྱབ་ལ་ཞབས་བརྟན་བྱེད་དགོས་རེད་བ། ཞབས་བརྟན་བྱེད་དུས་སྐྱབས་འགྲོའི་བསམ་པ་འདི་དང་བྱང་ཆུབ་ཀྱི་སེམས་ཀྱི་བསམ་པ་འདི་ངས་ཡང་ད་ལབ་པ་འདི་མེད་ན། ཞབས་བརྟན་བྱེད་རྒྱུ་འདི་འཁོར་བ་སྒྲུབ་བྱེད་ཀྱི་དགེ་བ་ལ་འགྲོ་གི་རེད། ཞེ་དྲག་ག་ཡེ་ཕན་གྱི་མ་རེད། རེད་སོང་ཨ། ད་སྐྱབས་འགྲོའི་གི་ཟིན་པའི་ཐོག་ནས་ཞབས་བརྟན་འདི་བྱས་པ་ཡིན་ན། ནང་པའི་ཆོས་དངོས་གནས་ཆགས་རེད་ལ་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་རེད། དེ་དང་མཉམ་དུ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཞབས་བརྟན་བྱས་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་རེད། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་གི་རེད། མཁྱེན་སོང་ཨ། དེ་ཡིན་ཙང་ད་རེས་གནད་འགག་ཆེན་པོ་གཅིག་གི་ཐོག་ནས་སྐྱབས་འགྲོ་དང་སེམས་བསྐྱེད་ཞུ་དགོས་ཡག་གི་གནད་འགག་དེ་དེ་རེད། འོ་ད་འདི་ཡིན་རྗེས་ཀྱི་ནང་ཆོས་ངོ་སྤྲོད་ཚར་བ་བྱས། རིམ་པ་གཉིས་པ། ད་རིམ་པ་གསུམ་པ། ད་རིམ་པ་གསུམ་པ་དེ་ག་རེ་ཡིན་ཟེར་ལབ་ན། འོ་ཞབས་བརྟན་བྱེད་དུས་ཙམ་པ་ག་འདྲས་བྱེད་དགོས་རེད་པས། ད་འདི་སྐོར་ཞུ་གི་ཡིན། ད་རེད་སོང་ཨ།